རྣམ་པ་ཚོ་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོའི་བརྗོད་གཞི་དེ་ག་རེ་ག་ཆགས་ཀྱི་འདུག་ལབ་པ་ཡིན་ན། ཨ་ནི་དམག་ཆེན་གཉིས་པའི་སྐབས་སུ་ཡ་ཨ་ནི་འཇར་མ་ནི་དེ་ཨ་ནི་ནཱ་ཛི་གི་ཆབ་སྲིད་ཚོགས་པ་ད་ལྟ་ཧི་ཏི་ལར་གྱི་ཆབ་སྲིད་ཚོགས་པ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ནཱ་ཛི་གི་ཆབ་སྲིད་ཚོགས་པ་དང་ནཱ་ཛི་གི་ཨ་ནི་ཆབ་སྲིད་ཚོགས་པའི་ཨ་ནི་ཅིག་མེམ་བར་ལབ་རེད་བ། མི་སྣ་དེ་ཚོ་དང་ཨ་ནི་ཅིག་ག་ཟེར་དགོས་རེད། བོད་བར་ལ་ཡ་ཨ་ནི་འབྲེལ་བ་ག་རེ་ཆགས་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། འདི་གང་ཆགས་ཀྱི་འདུག་དེ་རིང་གི་ཅིག་བརྗོད་གཞི་དེ་འདི་ག་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ཡ་ཨ་ནི་འདི་བརྗོད་གཞི་དེ་ཨ་ནི་ཅིག་ག་ཟེར་དགོས་རེད། འགྲེལ་བཤད་མ་རྒྱག་གོང་ལ་ཡ་ཨ་ནི་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་དེ་འདྲ་མང་པོ་ཅིག་བཤད་དགོས་ཡ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་ཅིག་དེ་ནས་མར་ཅིག་བཤད་ན་བསམ་སོང་། ད་ད་ལྟ་ཅིག་ག་ཟེར་དགོས་རེད། ཡོ་རོབ་དང་ཨ་ནི་དུ་བ་ལ་ཡ་ཁོ་རང་གིས་ག་རེ་ཅིག་ཡིད་ཆེས་བྱེད་ཀྱི་ཡོད་ལབ་པ་ཡིན་ན། ཨ་ནི་སྔ་མ་ཡ་ཨེ་ཊ་ལན་ཊིས་ལབ་ཡ་གི་གླིང་ཕྲན་ཅིག་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ཁོ་རང་གིས་ཡིད་ཆེས་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། ད་ཨེ་ཊ་ལན་ཊིས་ལབ་ཡ་གི་གླིང་ཕྲན་དེ་འདྲ་ཅིག་ཡོད་པ་ཅིག་པ་ལོ་ཊོ་དང་ཨ་རི་སི་ཊོ་ཊལ་དང་། དེ་ཨ་རི་སི་ཊོ་ཊལ་དེ་པ་ལོ་ཊོ་ཁོ་རང་གི་སློབ་ཕྲུག་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་འདྲའི་འདྲ་བོ་གི་ཨ་ནི་ཅིག་ག་ཟེར་དགོས་རེད། པ་ལོ་ཊོ་དང་ཨ་རི་སི་ཊོ་ཊལ་འདྲ་བོ་གི་ཅིག་ག་ཟེར་ནུབ་ཕྱོགས་ཀྱི་ད་ཅིག་ལྟ་གྲུབ་ལ་མཁས་པ་རེད་བ། ཡང་ན་ང་ཚོ་གི་མཁས་དབང་འདྲ་བོ་ལབ་ན་འགྲིག་གི་འདུག་རེད་བ། ད་ཁོང་ཚོ་འདྲ་བོ་ཆ་བཞག་པ་ན་ཡེ་ཤུ་སྟོན་པ་མ་འཁྲུངས་ཀྱི་གོང་ལ་ཡ་བྱུང་རྒྱུ་གི་དེ་འདྲའི་གི་མཁས་དབང་དེ་འདྲ་འདྲ་བོ་ཅིག་རེད་ཤག་ད་ཁོང་ཚོའི་གི་ཅིག་ག་ཟེར་དགོས་རེད། ད་གསུང་རྩོམ་ལབ་ན་འགྲིག་གི་འདུག་ད་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་ཅིག་ཨེ་ཊ་ལན་ཊིས་ལབ་ཡ་གི་ཨ་ནི་ཅིག་ག་ཟེར་དགོས་རེད། དེ་འདྲའི་གི་གླིང་ཕྲན་ཅིག་ཡོད་པ་ཅིག་ཁོ་རང་གི་དེ་འདྲའི་གི་བསམ་ཚུལ་འདྲ་བོ་དེ་འདྲའི་ཁོ་རང་གི་དེབ་ནང་ལོགས་ལ་འཁོད་འདུག་བ། ཡིན་པ་ཡིན་ན་ལས་ད་དེ་ལ་ཡ་ཨ་ནི་ཅིག་ག་ཟེར་དགོས་རེད། ཁས་ལེན་བྱེད་མཁན་དེ་འདྲའི་མི་མང་པོ་ཅིག་ཡོད་རེད། མཁས་དབང་དེ་འདྲ་མང་པོ་ཅིག་གིས་དེ་འདྲའི་གི་ཨེ་ཊ་ལན་ཊིས་ལབ་ཡ་ཅིག་དེ་འདྲ་ཞིག་ཡོད་རེད། རེད་བ། པ་ལོ་ཊོ་གི་ད་ལྟ་ཁོ་རང་གི་ཨ་ནི་ཅིག་གསུང་རྩོམ་དང་དེ་འདྲའི་ནང་ལོགས་ལ་ཡ་ཨེ་ཊ་ལན་ཊིས་ལབ་ཡ་ཅིག་ཡོད་པ་དེ་ཨ་ནི་ཅིག་ག་ཟེར་དངོས་གནས་ཀྱི་དེ་འདྲ་ཅིག་བྱུང་ཡོད་པ་ཅིག་ཁོ་རང་གིས་ཁས་ལེན་བྱེད་ཀྱི་ཡོད་རེད། ད་ནང་བཞིན་དེ་ལ་ཡང་ཨ་ནི་ཅིག་ག་ཟེར་ཁས་ལེན་མ་བྱེད་མཁན་དེ་ལ་ཡང་དགག་པ་རྒྱག་མཁན་དེ་འདྲ་མང་པོ་ཡོད་རེད། ཨ་ནི་ཨེ་ཊ་ལན་ཊིས་ལབ་ཡ་དེ་ཨ་ནི་པ་ལོ་ཊོ་ཁོ་རང་གིས་ཅིག་འཆར་སྣང་དེ་འདྲ་བྱས་བྱས་ཨ་ནི་ཅིག་ཕིག་ཤི་ནལ་དེ་འདྲ། ཕིག་ཤི་ནལ་ལབ་ན་ཅིག་ག་ཟེར་དགོས་རེད། ད་ཅིག་ང་ཚོ་སྒྲུང་འདྲ་བོ་བྲིས་ན་ཨ་ནི་ཅིག་སྒྲུང་ཨ་ནི་ཅིག་ག་ཟེར་དགོས་རེད། མཚམས་མཚམས་དེ་འདྲའི་ཅིག་དངོས་གནས་ཚུལ་མ་བྱུང་བ་ཅིག་རྟོག་སྒྲུང་འདྲ་བོ་དེ་འདྲ་བྲིས་འདུག་བ། དེ་ཡིན་དུས་ཙམ་པ་ཡ་དེ་པ་ལོ་ཊོ་ཁོ་རང་གིས་ཨ་ནི་ཅིག་རྟོག་སྒྲུང་བྲིས་པའི་སྐབས་སུ་ཡ་ས་ཆ་དེ་འདྲ་ཅིག་བྱུང་མེད་པ་ཡིན་ན་ཡ་ད་བྱུང་ཡོད་པ་འདྲ་བོ་ཁོ་རང་གིས་ཅིག་ག་ཟེར་དགོས་རེད། ད་སྒྲུང་འདྲ་བོ་ཅིག་བྲིས་པའི་གི་ཡང་དེ་འདྲའི་ཡིད་ཆེས་བྱེད་མཁན་དེ་འདྲ་མང་པོ་ཡོད་རེད། ད་དེ་ཕྱིས་སུ་ཨ་ནི་མར་མར་ག་ལེ་ལེ་བྱས་ཨ་ནི་ཅིག་ག་ཟེར་དགོས་རེད། ད་ད་ལྟ་འཇར་མ་ནི་གི་ནཱ་ཛི་གི་ཆབ་སྲིད་ཚོགས་པ་ཡོད་རེད་བ། ད་ཁོ་རང་གིས་ཡིད་ཆེས་ག་རེ་བྱེད་ཀྱི་ཡོད་ལབ་ན། ཁོ་རང་གི་མི་གི་རིགས་ཅིག་ཡོད་རེད་བ། དེ་ཨ་རི་ཡན་རེས་ལབ་འདུག་བ། ཁ་ཤས་ཀྱིས་ཨེ་རི་ཡན་རེས་ལབ་འདུག་ཁ་ཤས་ཀྱིས་ཨ་རི་ཡན་རེས་ལབ་འདུག་ཙམ་པ་ཨ་རི་ཡན་རེས་ལབ་ཡ་དེ་ཨ་ནི་ཅིག་ག་ཟེར་དགོས་རེད། མི་རིགས་གཞན་པ་ལས་རྦད་ཁོ་རང་ཤུགས་ཆེ་ཡ་རེད་བ། ཡག་ག་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ཁོ་རང་གིས་ག་རེ་ཡིད་ཆེས་བྱེད་ཀྱི་ཡོད་ལབ་པ་ཡིན་ན། ཨ་རི་ཡན་རེས་དེ་ཨ་ནི་ཅིག་སྔ་མ་དང་པོ་ཁོ་རང་གིས་ད་ཅིག་བྱུང་ཁུངས་འདྲ་བོ་དེ་ཨ་ནི་ཅིག་མི་གཟུགས་སྟོབས་ཆེན་པོ། ད་ག་ནང་བཞིན་གཞན་པ་བརྩིས་ན་རྦད་ཁོ་རང་ཤ་མདོག་དཀར་པོ་མིག་སྔོན་པོ་དེ་འདྲ་ཅིག་ཁོ་རང་གིས་ད་ཅིག་འཆར་སྣང་འདྲ་བོ་དེ་འདྲ་འདྲ་བོ་ཅིག་ཡོད་བསྡད་ཡོད་རེད། ད་ཁོ་རང་གིས། ད་ད་ཅི་ངས་གོང་དུ་ཞུ་ཡས་ཀྱི་ཨ་ནི་ད་ལྟ་དེ་ཨེ་ཊ་ལན་ཊིས་ལབ་ཡས་ཀྱི་གླིང་ཕྲན་ཅིག་ཡོད་པ་ཅིག་དེ་འདྲ་ཅིག་ཞུས་སོང་བ། དེ་ཡིན་དུས་ཙམ་པ་ཡ་ནཱ་ཛི་ཁོ་རང་གིས་ཡིད་ཆེས་ག་རེ་བྱེད་ཀྱི་ཡོད་ལབ་ན། ཨེ་ཊ་ལན་ཊིས་ལབ་ཡས་དེ་ཨ་ནི་ཅིག་གླིང་ཕྲན་ཅིག་ཡོད་པ་བྱས། དེ་ལ་ཡ་ཨ་ནི་ཅིག་ག་ཟེར་ཁོ་རང་གི་ད་ལྟ་མི་རིགས་རེད་བ། ཨ་རི་ཡན་གྱི་རིགས་ཅིག་འདུག་བ། དེ་ཨ་ནི་ཨེ་ཊ་ལན་ཊིས་ལབ་ཡས་ཀྱི་གླིང་ཕྲན་དེ་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཟེར་རེད། ཁོ་རང་གི་རྦད་རྒྱལ་ས་དེ་འདྲ་ཆེན་པོ་ཅིག་བྱས་ཨ་ནི་མཉམ་དུ་བསྡད་ཡས་ཀྱི་དེ་འདྲས་ཀྱི་ཡོད་བ། དེ་འདྲས་ཁོ་རང་གིས་ད་ཅིག་ཚོད་དཔག་དེ་འདྲས་ཅིག་རྒྱག་གི་ཡོད་རེད། ཨ་ནི་ཕྱིས་སུ་ཡ་ཨ་ནི་ཅིག་ས་ཆ་དེ་ལ་ཡ་གླིང་ཕྲན་དེ་ལ་ཡ་ཨ་ནི་ཅིག་ག་ཟེར་རེད། སྐར་རྡོ་འདྲ་བོ་དེ་འདྲས་བར་སྣང་ནས་སྐར་རྡོ་དེ་འདྲས་ཟགས་བྱས་ཨ་ནི་ཅིག་ས་ཆ་དེ་ལ་ཡ་ཆུ་ལོག་དེ་འདྲས་བྱུང་བྱས་ཨ་ནི་ག་ལེ་ག་ལེ་དེ་གི་ཨ་རི་ཡན་གྱི་རིགས་ཅིག་ཡོད་རེད་བ། ཨ་རི་ཡན་གྱི་མི་རིགས་ལབ་ན་འགྲིག་གི་འདུག་དེ་ཨ་ནི་ཅིག་ག་ཟེར་རེད། ཨེ་ཊ་ལན་ཊིས་གི་གླིང་ཕྲན་ནས་ཨ་ནི་ཅིག་ས་ཆ་གཞན་པ་འདྲ་མི་འདྲ་ལ་ཡ་ཨ་ནི་ཅིག་གནས་སྤོས་བྱེད་དགོས་ཡ་དེ་འདྲས་ཀྱི་གནས་ཚུལ་འདྲ་བོ་བྱུང་བའི་གི་ཁོ་རང་གིས་ཡིད་ཆེས་དེ་འདྲས་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་ཅིག་ག་ཟེར་རེད། ནཱ་ཛི་དང་ཁོང་ཚོ་གིས་ག་རེ་ཡིད་ཆེས་བྱེད་ཀྱི་ཡོད་ལབ་ན། དམིགས་བསལ་གྱི་ནཱ་ཛི་གི་ནང་ལོགས་ཀྱི་ཨ་ནི་ཅིག་དམག་དཔོན་དེ་འདྲ་དཔེར་ན་ཧེན་རིཆ་ཧིམ་ལར་ལབ་ཡ་འདྲ་བོ་ཡིན་ན་ཨ་ནི་ཅིག་ག་ཟེར་རེད། ཁོ་རང་འདྲ་བོ་ཆ་བཞག་པ་ན་ཨ་ནི་ཧི་ཏི་ལར་གྱི་ད་ཅིག་ཡོད་ན་མེད་ན་དམག་དཔོན་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ནཱ་ཛི་གི་ཆབ་སྲིད་ཚོགས་པའི་ནང་ནས་ཨ་ནི་ཅིག་འོ་རེད། དབང་ཆ་དང་དེ་འདྲའི་འདྲ་བོ་ཅིག་སྐད་ཆ་བཤད་པ་ཡིན་ན་དཔེ་དབང་ཐང་ཞེ་པོ་ཡོད་རྒྱུ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཧེན་རིཆ་ཧིམ་ལར་ལབ་ཡ་དེ། ད་ག་ནང་བཞིན་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་SS་ལབ་འདུག་བ། SS་ལབ་དུས་ཙམ་པ་ཨ་ནི་ད་ལྟ་ཁྱེད་རང་ཚོ་གི་ད་ལྟ་དེ་ནཱ་ཛི་གི་ཨ་ནི་ཅིག་ག་ཟེར་རེད། དམག་མི་དེ་ཚོ་གི་ཨ་ནི་ཁོ་རང་ཚོ་གི་དེ་ལ་ཡ་ཨ་ནི་SS་ལབ་ནས་དེ་འདྲ་གི་རྟགས་བྱས་ཡོད་རེད། ད་དེ་ག་རེ་ལབ་པ་ཡིན་ན་ཨ་ནི་ནཱ་ཛི་གིས་ཟིན་པའི་འཇར་མ་ནི་ནང་ལོགས་ལ་ཡ་ཅིག་ག་ཟེར་གསང་བའི་ཐོག་ནས་ལས་ཀ་བྱེད་དགོས་ཡ་འདྲ་བོ་དང་བདེ་འཇགས་དང་ཨ་ནི་ཅིག་དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་དོ་དམ་བྱེད་མཁན། ད་ནང་བཞིན་ཁོང་ཚོ་གི་ལས་ཀ་གཙོ་བོ་དེ་ཨ་ནི་ཅིག་ག་ཟེར་དགོས་རེད། ཧི་ཏི་ལར་གྱི་ཨ་ནི་བདེ་སྲུང་ལ་ཡ་ཨ་ནི་ཅིག་ག་ཟེར་དགོས་རེད། རམ་འདེགས་བྱེད་ཡ་འདྲ་བོ་དང་དེ་འདྲས་ཀྱི་ཅིག་དམག་གི་ཅིག་སྡེ་ཚན་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་འདི་གི་ཨ་ནི་འགོ་ཁྲིད་གཙོ་བོ་དེ་ཨ་ནི་ཧིམ་ལར་ཁོ་རང་ཆགས་འདུག་ཨ་ནི་ཧིམ་ལར་ཁོ་རང་ད་དུང་ག་འདྲ་ཆགས་འདུག་ལབ་པ་ཡིན་ན་ཁོ་རང་ཨ་ནི་ཧོ་ལོ་ཀོསི་ལབ་འདུག་ཧོ་ལོ་ཀོསི་ལབ་དུས་ཙམ་པ་ཡ་དམག་ཆེན་གཉིས་པའི་སྐབས་སུ་ཡ་ ཇིའུ་མི་རིགས་ལབ་ཡ་དེ་དཔེ་ཞེ་པོ་ཧ་ལས་པ་མྱངས་ཡོད་རེད་བ། མྱངས་ཡོད་དུས་ཙམ་པ་ཡ་ཁོ་རང་ཚོ་ཨ་ནི་མྱངས་ས་གི་དེ་འདྲའི་བཙོན་ཁང་དེ་འདྲའི་ཨ་ནི་འཇར་མ་ནི་གི་ཧི་ཊི་ལར་གི་བཙོན་ཁང་དེ་འདྲའི་ཆེན་པོ་དེ་འདྲའི་བཙུགས་ཡོད་རེད་བ། ད་ཁོ་རང་གི་ཨ་ནི་ཅིག་ག་ཚོད་ད་ལྟ་དེ་ཨ་རི་ཡན་རེས་དེ་ཨ་ནི་ཅིག་ག་ཚོད་ཨེ་ཊི་ལན་ཊིས་ནས་བྱུང་ཡོད་པ་དང་། ཨེ་ཊི་ལན་ཊིས་ལབ་ཡ་དེ་ཨ་ནི་ས་ཆ་ཨ་ནི་ད་ལྟ་གི་ཨ་ནི་ཅིག་ག་ཚོད་རེད། ཨིང་ལན་དང་པོར་ཅུ་གལ་གི་ས་ཆ་དེ་གཡས་གཡོན་གི་ད་ལྟ་ཨེ་ཊི་ལན་ཊིག་ཨོ་ཤན་འདུག་བ། ཨེ་ཊི་ལན་ཊིག་མཚོ་འདུག་བ། དེ་གི་ས་ཁུལ་དེ་ལ་ཡ་བྱུང་བའི་གི་ཨ་ནི་ཅིག་ག་ཚོད་རེད། ཁོ་རང་གིས་དེ་འདྲས་ཅིག་བཤད་ཀྱི་ཡོད་རེད། ད་མདོར་ན་ཨ་ནི་ནཱ་ཛི་གི་ཨ་ནི་ཆབ་སྲིད་ཚོགས་པའི་ཅིག་ག་ཚོད་རེད། ཁོ་རང་ཚོ་གི་ལྟ་བ་དང་ཡིད་ཆེས་བྱེད་ཡ་ཅིག་འདི་ག་རེ་ལབ་པ་ཡིན་ན། ཁོ་རང་ཚོ་གི་འཇར་མན་མི་རིགས་དེ་ཨ་རི་ཡན་གྱི་རིགས་རྒྱུད་ནས་བྱུང་ཡིན་ཟེར་བ། ཨ་རི་ཡན་གྱི་རིགས་རྒྱུད་ནས་བྱུང་ཡིན། ཨ་ནི་ཨ་རི་ཡན་རིགས་རྒྱུད་ལབ་ཡ་དེ་ག་རེ་ལབ་པ་ཡིན་ན། ཨ་ནི་རིགས་གཞན་པ་དང་མི་རིགས་གཞན་པ་ལ་བསྡུར་བ་ཡིན་ན། ཨ་ནི་རྦད་ཁོ་རང་སྟོབས་ཆེ་བ་དང་ཤུགས་ཆེ་བ་དེ་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ནང་བཞིན་གནའ་སྔ་མོ་ཨ་ནི་ཨ་རི་ཡན་རེས་དེ་ཨ་ནི་ཅིག་ག་ཚོད་རེད། ཨ་ནི་བདག་པོ་དང་གཡོག་པོ་ལབ་ནས་དེ་འདྲས་གཉིས་ཡོང་བ་ཡིན་ན། ཨ་ནི་བདག་པོ་གི་ཨ་ནི་ཅིག་ག་ཚོད་རེད། སྦྱིན་བདག་གི་ཨ་ནི་ཅིག་རེད་ཁྲག་དེ་འདྲས་འདྲ་བོ་ཅིག་ཡིན་པ་ཁོ་རང་ཚོ་གིས་ཡིད་ཆེས་བྱེད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ཨ་ནི་ཅིག་ག་ཚོད་རེད། ཁྲག་གཞན་པ་རེད་བ། མི་རིགས་གཞན་པ་དེ་ཚོ་ཨ་ནི་ཅིག་ག་ཚོད་རེད། བྲན་གཡོག་དང་གཡོག་པོ་དང་དེ་འདྲས་ཅིག་ཡིན་པ་ཁོ་རང་ཚོ་གིས་ད་ཡིད་ཆེས་དེ་འདྲས་ཅིག་བྱེད་ཀྱི་ཡོད་རེད། ད་ནང་བཞིན་ཨ་ནི་ཅིག་ག་ཚོད་ནཱ་ཛི་གི་ཆབ་སྲིད་ཚོགས་པ་ཁོ་རང་ཚོ་གིས་ཡིད་ཆེས་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ཅིག་ལོ་1500་གོང་ལ་ཡ་ཨ་ནི་ཅིག་ག་ཚོད་རེད། ཨ་རི་ཡན་གྱི་མི་རིགས་དེ་ཨ་ནི་ཅིག་ག་ཚོད་རེད། རྒྱ་གར་ནང་ལོགས་ལ་སླེབས་པ་དང་། ད་ནང་བཞིན་ས་ཆ་ག་བ་ག་ས་ལ་འགྲོ་སྐྱོད་འགྲོ་བ་དང་དེ་འདྲས་བྱས་བྱས། ཨ་ནི་ག་ལེ་ག་ལེ་ཁོ་རང་ཚོ་ཨ་ནི་ཅིག་ག་ཚོད་རེད། ཁོ་རང་ཚོ་གི་རིགས་ཅིག་ཡོད་རེད་བ། ཨ་རི་ཡན་གྱི་རིགས་མི་རིགས་ཅིག་ཡོད་རེད་བ། དེ་ཨ་ནི་ཁྲག་གཙང་མ་ཅིག་ཡོད་རེད་བ། དེ་ཨ་ནི་ཅིག་ག་ཚོད་རེད། མི་རིགས་ད་ཅིག་ག་ཚོད་རེད། ཨ་རི་ཡན་མེད་རྒྱུ་གི་ཨ་ནི་རིགས་དེ་འདྲས་མཉམ་དུ་ཡ་ཨ་ནི་ཅིག་ག་ཚོད་རེད། ད་བསྲེ་ལྷད་བྱས་བྱས་འདྲེས་ལྷད་བྱས་བྱས་ཨ་ནི་ག་ལེ་ག་ལེ་ཨ་རི་ཡན་གྱི་མི་གི་ནུས་པ་ཅིག་ཡོད་རེད་བ། དེ་ཉམས་རེད་ལབ་ཡ་ཅིག་ཡོད་རེད་བ། ཅིག་ད་གཟུགས་སྟོབས་ཡིན་ན་འདྲ་འདུག་ད་གང་གི་ཐོག་ནས་ཨ་ནི་ཅིག་མར་ཉམས་རྒུད་ཕྱིན་ལབ་ཡ་ཅིག་ཡོད་རེད་བ། ཁོ་རང་ཚོ་གིས་ཡིད་ཆེས་དེ་འདྲས་བྱེད་ཀྱི་ཡོད་རེད། ད་ནང་བཞིན་ཨ་ནི་ནཱ་ཛི་དང་དེ་ཚོ་གིས་ག་རེ་ཡིད་ཆེས་བྱེད་ཀྱི་ཡོད་ལབ་པ་ཡིན་ན། ཨ་ནི་ཅིག་ག་ཚོད་རེད། ཨ་རི་ཡན་གྱི་མི་རིགས་དེ་ཨ་ནི་ཉམས་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཨ་ནི་ཅིག་ག་ཚོད་རེད། ཕྱི་རོལ་པ་རེད་བ། ཧིན་དུ་གི་ཆོས་དང་ད་ནང་བཞིན་ནང་པའི་གི་ཆོས་དེ་ཚོའི་གི་ཤུགས་རྐྱེན་ལ་བརྟེན་ནས་ཨ་ནི་ཅིག་ག་ཚོད་རེད། ཨ་རི་ཡན་གྱི་མི་རིགས་ཅིག་ཡོད་རེད་བ། མི་རིགས་དེ་ཨ་ནི་ཅིག་ག་ལེ་ག་ལེ་མར་ཉམས་རྒུད་ཕྱིན་པའི་གི་དེ་འདྲས་ཀྱི་ཡིད་ཆེས་ཅིག་བྱེད་ཀྱི་ཡོད་རེད་ཁོ་རང་ཚོ་གིས། དེ་ཡིན་དུས་ཙམ་པ་ཡ་ཁོ་རང་ཚོ་ད་དེ་འདྲས་ཀྱི་ཡིད་ཆེས་བྱེད་ཡ་ཅིག་ཡོད་རེད་བ། ཡིད་ཆེས་བྱེད་ཡ་དེ་ཨ་ནི་ཅིག་ཚན་རིག་གི་ལམ་ནས་ཨ་ནི་ཅིག་ག་ཚོད་རེད། ཚན་རིག་གི་ཨ་ནི་ཅིག་ཞིབ་འཇུག་བྱས་པའི་ཐོག་ནས་ཚན་རིག་གི་ལམ་ནས་ཨ་ནི་དེ་ཁ་ཡོད་ལག་ཡོད་དངོས་གནས་ཡིན་པ་ཅིག་ཁོ་རང་ཚོ་གིས་དཔང་རྟགས་སྟོན་ཡ་ཅིག་ཡོད་རེད་བ། དེའི་ཆེད་དུ་ཡ་ཨ་ནི་ཅིག་ག་ཚོད་རེད། ཧིམ་ལར་གྱི་ཨ་ནི་SS་གི་ཨ་ནི་ནང་ལོགས་ལ་ཡ་ཨ་ནི་སྡེ་ཚན་ལོགས་ཀ་ཅིག་བཙུགས་བྱས་རེད་བ། ད་སྡེ་ཚན་དེ་གི་ཨ་ནི་ཅིག་ག་ཚོད་རེད། ལས་ཀ་ངོ་བོ་གཙོ་བོ་དེ་ག་རེ་ལབ་པ་ཡིན་ན་ཨ་རི་ཡན་གྱི་རེས། ཨ་རི་ཡན་གྱི་རིགས་ཅིག་རེད་བ། དེ་ཨ་ནི་ཅིག་ག་ཚོད་རེད། ཁ་ཡོད་ལག་ཡོད་དེ་འདྲ་ཅིག་ཡོད་པ་ཅིག་རེད་བ། ད་ནང་བཞིན་ཨ་ནི་འཇར་མ་ནི་ཁོ་རང་ཚོ་ཨ་ནི་ཅིག་ཨ་རི་ཡན་གྱི་རིགས་རྒྱུད་ཡིན་པ་ཅིག་རེད་བ། ཨ་ནི་ཨ་རི་ཡན་རེས་དེ་ཨ་ནི་ད་ལྟ་ག་པར་ཡོད་མེད་ཅིག་རེད་བ། དེ་ལ་ཡ་ཨ་ནི་ཅིག་ཞིབ་འཇུག་བྱེད་མཁན་གྱི་ཁོ་རང་ཚོ་གི་SS་གི་ཨ་ནི་ཅིག་ག་ཚོད་རེད། དེ་ནང་གི་ཨ་ནི་དམག་གི་ཨ་ནི་སྡེ་ཚན་ལོགས་ཀ་ཅིག་ཁོ་རང་གིས་བཙུགས་ཡོད་རེད། ད་དེ་ཞིབ་འཇུག་བྱེད་ཡ་ཆེད་དུ་ཡ་ཨ་ནི་ཅིག་ཧིམ་ལར་ཁོ་རང་གིས་ཨ་ནི་ཅིག་ཚན་རིག་པ་དེ་འདྲ་མི་ལྔ་ཞིག་ཨ་ནི་ཕྱི་ལོ་1938་ནས་39་བར་ལ་ཡ་ཨ་ནི་ཅིག་བོད་ནང་ལོགས་ལ་བཏང་འདུག་ད་བོད་གཅིག་པོ་མ་རེད་ཤག་ད་ནང་བཞིན་སིང་ག་ལ་རེད་བ། ཤྲི་ལང་ཀ་ལ་ཡ་བཏང་འདུག་ཨ་ནི་ཅིག་ས་ཆ་དེ་འདྲ་གཞན་པ་ལ་ཡ་དེ་འདྲ་བཏང་ཤག་དེ་ཡིན་དུས་དེའི་ནང་ལོགས་ལ་ཡ་ཨ་ནི་མི་དང་པོ་དེ་སྐེ་ཕོར་ལབ་ཡ་ཅིག་འདུག་བ། ད་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཛོ་ལོ་ཇིསྟ། ཛོ་ལོ་ཇིསྟ་ལབ་དུས་ཙམ་པ་ཡ་ད་སེམས་ཅན་དང་དེ་འདྲའི་སྒང་ལ་ཡ་ཅིག་སློབ་སྦྱོང་བྱེད་མཁན་དེ་འདྲ་འདུག་བ། དེ་འདྲ་འདྲ་བོ་ཅིག་ཆ་བཞག་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་བོད་དང་རྒྱ་ནག་དང་ཨ་ནི་རྒྱ་གར་ལ་ཡ་ཨ་ནི་ཅིག་དེ་སྔོན་ལ་ཡ་ཐེངས་མ་གཉིས་ཨ་ནི་ཅིག་འགྲོ་མྱོང་རྒྱུ་དེ་འདྲ་འདྲ་བོ་ཅིག་ཆ་བཞག་ཨ་ནི་ཁོ་རང་ཨ་ནི་ཅིག་ག་ཚོད་རེད་ད། ད་ལྟ་ཅིག་ག་ཚོད་རེད། འཇར་མ་ནི་གི་ད་ལྟ་ནཱ་ཛི་གི་SS་གི་དམག་གི་སྡེ་ཚན་ཅིག་འདུག་བ། དེ་ནང་ལ་ཡ་ཨ་ནི་འཛུལ་ཞུགས་བྱས་ཤག་ད་ནང་བཞིན་བྷྲུ་ནོ་བེ་ཀར་འདྲ་བོ་ཆ་བཞག་པ་ན་ཁོ་རང་ཨ་ནི་ཅིག་ཨན་ཐྲོ་པོ་ལོ་ཇིསྟ་ལབ་འདུག་བ། ཨན་ཐྲོ་པོ་ལོ་ཇིསྟ་ལབ་དུས་ཙམ་པ་ཡ་ཨ་ནི་ཅིག་རུས་ཁོག་དང་དེ་འདྲ་སྒང་ལ་སློབ་སྦྱོང་བྱེད་མཁན་དེ་འདྲ་འདུག་བ། དམིགས་བསལ་གྱི་མི་གི་གཟུགས་པོ་སྒང་ལ་ཡ་མི་གི་གཟུགས་པོ་གི་རུས་ཁོག་དང་ནི་སེམས་ཅན་དང་དེ་འདྲ་གི་རུས་ཁོག་ལ་ཡ་ཞིབ་འཇུག་བྱེད་མཁན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ནི་ལ་ཨན་ཐྲོ་པོ་ལོ་ཇི་གི་ཅིག་ག་ཚོད་རེད། སློབ་ཚན་དེ་ཨ་ནི་མར་ཞིབ་ཕྲ་པོ་མར་མ་གིར་འགྲོ་བ་ཡིན་ན། ཨ་ནི་འདི་ཨ་ནི་ཅིག་ག་ཚོད་རེད། ཅིག་རུས་པ་གཅིག་པོ་མ་ཡིན་པ་རེད་བ། ད་ཨན་ཐྲོ་པོ་ལོ་ཇི་ཁོ་རང་གི་ཅིག་ག་ཚོད་རེད། སྡེ་ཚན་འོག་ལ་ཡ་ཨ་ནི་ཅིག་ལིང་གུ་སི་ཊིག་ཨན་ཐྲོ་པོ་ལོ་ཇི་ལབ་རེད་བ། ད་འཛམ་གླིང་ནང་ལོགས་ལ་ཡ་ཅིག་ལུང་པ་འདྲ་མི་འདྲ་བྱས། ཨ་ནི་ཅིག་ས་ཆ་འདྲ་མི་འདྲ་བྱས། དེ་ལ་ཡ་ཨ་ནི་སྐད་རིགས་འདྲ་མི་འདྲ་ཡོད་རེད་བ། དེ་ཡིན་དུས་ཙམ་པ་སྐད་རིགས་འདྲ་མི་འདྲ་སྒང་ལ་ཡ་ཅིག་སློབ་སྦྱོང་བྱེད་ཡ་ཅིག་ཡོད་རེད་བ། དེ་ལ་ཡ་ལིང་གུ་སི་ཊིག་ཨན་ཐྲོ་པོ་ལོ་ཇི་བྱས། ད་ནང་བཞིན་ཀལ་ཅུ་རལ་ཨན་ཐྲོ་པོ་ལོ་ཇི་རེད་བ། རིག་གཞུང་དང་ཅིག་ད་ཅིག་ང་རང་གི་ཅིག་དུག་ལོག་ལོགས་ཀ་ཡོད་རེད་བ། དུག་ལོག་གོན་སྟངས་ལོགས་ཀ་ཡོད་རེད། ཁ་ལག་ཟ་སྟངས་ལོགས་ཀ་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ཨ་ནི་ང་ཚོ་གི་ད་ཡུལ་སྲོལ་གོམས་སྲོལ་དེ་འདྲ་ལོགས་ཀ་ཡོད་རེད་བ། འདི་ལ་ཡ་ཨ་ནི་ཅིག་ག་ཚོད་རེད། ཀལ་ཅུ་རལ་ཨན་ཐྲོ་པོ་ལོ་ཇི་ལབ་ཀྱི་འདུག་བ། ད་ནང་བཞིན་ང་ཚོ་གི་ཨ་ནི་ཨར་ཁི་ཨོ་ལོ་ཇི། ཨར་ཁི་ཨོ་ལོ་ཇི་ལབ་དུས་ཙམ་པ་ད་ཅིག་སྔ་མ་སྔ་མ་གི་ད་གནའ་རྫས་དེ་འདྲ་ཡོད་རེད་བ། དེ་འདྲའི་སྒང་ལ་ཡ་ཞིབ་འཇུག་བྱས་བྱས་རེད་བ། ཨ་ནི་འདི་ལོ་ག་ཚོད་ཞིག་འགྲོ་ཤག་རེད་བ། ཀར་བོན་ཌེ་ཊིང་ལབ་ནི་ད་དེང་སང་ང་ཚོ་ཚན་རིག་གི་ཡང་ ཅིག་ཐབས་ལམ་འགྲོ་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་བེད་སྤྱོད་བཏང་བྱས་དེ་ལོ་ག་ཚོད་ཙམ་འགྲོ་ཤག་ག་ཚོད་ཙམ་རྙིང་པ་རེད་ཤག་འདི་ཡིན་ནི་ཅིག་དུས་ཚོད་ག་ཚོད་ཀྱི་རེད་ཤག་ལབ་ནས་དེ་འདྲའི་གི་ཡང་ཞིབ་འཇུག་བྱས་ཡ་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ཨར་ཁི་ཨོ་ལོ་ཇི་ལབ་ཀྱི་ཡོད་རེད། ད་ཕི་ཛི་ཀལ་ཨན་ཐྲོ་པོ་ལོ་ཇི་ལབ་ཡ་ཅིག་ཡོད་རེད། ད་དེ་གི་སྡེ་ཚན་གྱི་ཨ་ནི་འོག་ལ་ཡ་ཕོ་རེན་སིག་ཨན་ཐྲོ་པོ་ལོ་ཇི་ལབ་ཡ་ཅིག་ཡོད་རེད། ད་ཕོ་རེན་སིག་ཨན་ཐྲོ་པོ་ལོ་ཇི་ལབ་ཡ་དེ་ཨ་ནི་ང་རང་གི་སློབ་ཚན་དང་ཁ་ཐུག་འབྲེལ་བ་ཆགས་བསྡད་ཡོད་རེད། ད་ཕོ་རེན་སིག་ཨན་ཐྲོ་པོ་ལོ་ཇི་ལབ་དུས་ཙམ་པ་ག་རེ་ཆགས་བསྡད་ཡོད་ལབ་ན། ད་ང་ཚོ་གི་མི་དཔེར་ན་བྱས་ན་མི་དེ་ནི་ཅིག་ག་ཚོད་རེད། ད་ལྟ་ང་གསོན་པོ་རེད་བ། རྗེས་མ་ཡ་ད་ང་ཤི་བ་ཡིན་ན། ང་ཤི་བ་བྱས་ཨ་ནི་ངེད་ཀྱི་ཡ་ཕུང་པོ་ལ་ཡ་ཅིག་བདག་པོ་མེད་དེ་འདྲ་བྱས་པ་ཡིན་ན། ཨ་ནི་ཕུང་པོ་དེ་ནི་ཅིག་ག་ཚོད་རེད། ད་རྩི་ཤིང་འདྲ་བོ་ཅིག་དེ་འདྲའི་སྒང་ལ་ཡ་ད་བདག་པོ་མེད་པ་བྱས་ཨ་ནི་དེ་འདྲས་ཅིག་བཞག་བཞག་པ་ཡིན་ན། ཨ་ནི་ག་ལེ་ག་ལེ་ཅིག་ཕྱི་གི་ཨ་ནི་ཅིག་རྐྱེན་དང་དེ་འདྲ་ལ་བརྟེན་ནས་རེད་བ། ག་ལེ་ག་ལེ་ངའི་ཕུང་པོ་དེ་རུལ་འགྲོ་བའི་འགོ་བཙུགས་རེད་བ། རུལ་འགྲོ་དྲི་མ་ཁ་དེ་འདྲ་བྱས་འགོ་བཙུགས་རེད་བ། དེ་ཡིན་དུས་ཙམ་པ་ཡ། ཨ་ནི་དེ་འདྲས་ཀྱི་ད་ཅིག་ག་ཚོད་རེད། ང་ཚོ་གི་ཕོ་རེན་སིག་མེ་ཌི་སིན་ལབ་རེད་བ། དེའི་ནང་ལོགས་ལ་ཡ་ཨ་ནི་ང་ཚོ་ལ་རའི་གོ་མོ་ཊིས། པེ་ལེ་མོ་ཊིས། ལིའོ་མོ་ཊིས་ལབ་དེ་འདྲས་ཀྱི་ཅིག་ག་ཚོད་རེད། ད་བརྒྱུད་རིམ་མང་པོ་ཅིག་འཕྲད་བྱས་རེད་བ། གཟུགས་པོ་གི་ཕྱིའི་ངོས་ལ་ཡ་ཨ་ནི་ཅིག་འགྱུར་བ་དེ་འདྲས་ཕྱིན་བྱས་མཐའ་མ་དེ་ལ་ཡ་ཨ་ནི་སི་ཀེ་ལི་ཊ་ནའི་ཛེ་ཤན་ལབ་ནས་ད་རུས་པ་མ་གཏོགས་ལྷག་ཕར་ལྷག་ཡ་གི་ཅིག་གནས་སྟངས་དེ་འདྲས་ཅིག་ལྷག་གི་ཡོད་རེད་བ། ད་དེ་ཡིན་དུས་ད་ལྟ་དེ་ཅིག་གཟུགས་པོ་གི་འགྱུར་བ་ག་རེ་ག་རེ་ཕྱིན་གྱི་ཡོད་མེད་ལབ་ཡ་འདྲ་བོ་དང་། འདི་ག་ལ་ཡ་ཨ་ནི་བརྙན་ཐུང་ཅིག་བཟོས་ཡོད། ད་བརྙན་ཐུང་དེ་ནི་ཅིག་ག་ཚོད་རེད། ང་རང་གི་ནི་ཕུང་པོ་ཐེངས་མ་དང་པོ་མཐོང་དུས་ཀྱི་ཚོར་བ་ལབ་ཡ་ཅིག་ཡོད་རེད་བ། ད་དེ་སྐད་དེ་ཞེ་པོ་ཞེ་པོ་ཡག་པོ་མི་འདུག་དེ་ཡིན་པ་ནི་ལས་རྣམ་པ་ཚོས་ཅིག་གཟིགས་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། འདི་ཅིག་བྱས། ད་ད་ལྟ་དེ་སི་ཀེ་ལི་ཊ་ནའི་ཛེ་ཤན་ལབ་འདུག་བ། སི་ཀེ་ལི་ཊ་ནའི་ཛེ་ཤན་ལབ་དུས་ཙམ་པ་ད་རུས་ཁོག་གཅིག་པོ་མ་གཏོགས་མ་ལྷག་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་སྐབས་སུ་ཡ་ཨ་ནི་ཅིག་རུས་པ་ལ་ཞིབ་འཇུག་བྱས་བྱས་རེད་བ། རུས་པ་ལ་ཞིབ་འཇུག་བྱས་བྱས་ཨ་ནི་ང་ཚོ་གི་ཕོ་རེན་སིག་ཨན་ཐྲོ་པོ་ལོ་ཇི་གི་ལན་ཨ་ནི་ཅིག་ག་ཚོད་རེད། གཙོ་བོ་བཞི་རྒྱག་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་གཙོ་བོ་དང་པོ་དེ་ཨ་ནི་ག་རེ་ལབ་པ་ཡིན་ན་ཨ་ནི་སི་ཊེ་ཅར། སི་ཊེ་ཅར་ལབ་དུས་ཙམ་པ་གི་ཨ་ནི་ཅིག་ག་ཚོད་རེད། མི་དེ་གི་ཨ་ནི་གཟུགས་པོ་ཚད་ག་ཚོད་ཟིན་མེད་ཅིག་ཚོད་རྒྱག་ཡ་ཅིག་ཡོད་རེད་བ། ད་ནམ་རྒྱུན་ད་ལྟ་གཟུགས་པོ་མི་གསོན་པོ་ལ་ཡ་ཅིག་ཚད་རྒྱག་ཡ་ན་ད་ལས་སླ་པོ་ཆགས་བསྡད་ཡོད་རེད་བ། གང་ཡིན་ཟེར་ན་ཨ་ནི་ཁོ་ད་ཤ་དང་དེ་ཚང་མ་ཡོད་བསྡད་ཡོད་རེད་བ། ཡིན་པ་ནི་ལས་ད་མི་གྲོངས་ཚར་བའི་རྗེས་ལ་ཡ་སི་ཀེ་ལི་ཊ་ནའི་ཛེ་ཤན་རུས་པ་མ་གཏོགས་མ་ལྷག་དུས་ཙམ་པ་ཡ་དེ་ལ་ཨ་ནི་ཅིག་ག་ཚོད་རེད། མཚམས་མཚམས་རུས་པ་ཨ་ནི་གཟུགས་པོ་གང་ཟག་རག་སྲིད་རེད། མཚམས་མཚམས་ཡང་ཅིག་གཟུགས་པོ་གི་ཅིག་ག་ཚོད་རེད། རུས་པ་ཆ་ཤས་གཅིག་མ་གཏོགས་མ་རག་ཡ་དེ་འདྲ་ཡོང་གི་རེད་བ། དེ་ཚོ་ལ་ལྟ་བྱས་ཨ་ནི་ཅིག་ག་ཚོད་རེད། ང་ཚོ་གི་མི་དེ་གཟུགས་པོ་ཚད་འདི་གམ་ཟིག་རེད་ཤག་ལབ་ནས་ང་ཚོ་ཚོད་དཔག་རྒྱག་ཡ་ཅིག་ཡོད་རེད་བ། ད་ནང་བཞིན་ཨ་ནི་ང་ཚོ་གི་ཇེན་ཌར། ཇེན་ཌར་ལབ་དུས་ཙམ་པ་ད་ཕོ་མོ་ག་རེ་ཡིན་མིན། རུས་པ་ཅིག་མཐོང་བ་ན་འདི་བུ་རེད་འདུག་བུ་མོ་རེད་འདུག་དེ་ཚོ་ལྟ་བྱས། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་གི་ད་ལྟ་དེ་མིག་གི་དེ་རུས་པ་ཅིག་འདུག་བ། འདི་ཨ་ནི་ཅིག་ག་ཚོད་རེད། ཕོ་ལ་ཡིན་ན་ཨ་ནི་ཅིག་ག་ཚོད་དེ་ཅིག་གྲུ་བཞི་འདྲ་བོ་ཅིག་ཡོད་པ་བྱས། བུ་མོ་ལ་ཡིན་ན་ཨ་ནི་ཅིག་དེ་སྒོར་སྒོར་འདྲ་བོ་ཅིག་ཡོད་པ་དེ་འདྲ་འདྲ་བོ་ཅིག་ཡོད་རེད། དེ་ཅིག་བྱས། དེ་ནས་ཨ་ནི་ཅིག་ཨེཇ་ལབ་འདུག་བ། ཨེཇ་ལབ་དུས་ཙམ་པ་དེ་ནི་ད་ཨེཇ་ཨེས་ཊི་མེ་ཤན་ལབ་དུས་ཙམ་པ་ད་ལོ་ཚད་རེད་བ། ལོ་ག་ཚོད་ཟིན་མིན་གྱི་ཚོད་དཔག་རྒྱག་ཡ་ཅིག་རེད་བ། ད་དེ་ལོ་ཚད་དེ་ནི་ང་ཚོ་ག་འདྲ་ཧ་གོ་ལབ་པ་ཡིན་ན། དང་པོ་ང་ཚོ་སྐྱེས་དུས་ཙམ་པ་ཡང་ང་རང་ལ་རུས་པ་ཨ་ནི་གྲངས་ཚད་དེ་306་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཕྱིས་སུ་ཨ་ནི་ག་ལེ་ག་ལེ་ཨ་ནི་ཅིག་ག་ཚོད་ང་རང་ཚོ་ད་ཆེན་པོ་ཆགས་ཀྱི་ཆགས་ཀྱི་ལ་ཨ་ནི་ཅིག་ད་ད་ལྟ་འདྲ་བོ་ཆ་བཞག་ན་རུས་པ་ཨ་ནི་206་ཡོད་རེད་བ། ད་306་ནས་206་ཆགས་ཡ་དེ་ཧ་གོ་ཡ་རྒྱུ་མཚན་གཙོ་བོ་དེ་ཨ་ནི་ཅིག་རུས་པ་དེ་ཚོ་ཨ་ནི་ཅིག་ཕར་ཚུར་མཐུད་བྱས་རེད་བ། མཐུད་བྱས་ཨ་ནི་ག་ལེ་ག་ལེ་ཅིག་ག་ཚོད་རེད། 306་དེ་206་ཆགས་ཡ་ཅིག་རེད་བ། གནས་སྟངས་དེ་འདྲ་འདྲ་བོ་ཅིག་རེད། ད་དེ་ཚོ་གི་མཐུད་ཡ་ཅིག་རེད་བ། རུས་པ་ཕན་ཚུན་མཐུད་ཡ་ཅིག་རེད་བ། འདི་ཨ་ནི་ཁོ་རང་ཚོ་གི་དུས་ཚོད་ངེས་ཅན་ཅིག་ལ་རེད་བ། མི་གཅིག་གི་མི་ཚེའི་ནང་གི་དུས་ཚོད་ངེས་ཅན་ཅིག་ལ་ཡ་ཨ་ནི་འདི་མཐུད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་མི་གཅིག་གྲོངས་ཚར་བ་ན་མི་གྲོངས་ཚར་རྒྱུ་གི་ཨ་ནི་ཅིག་རུས་ཁོག་ཅིག་རེད་བ། ལྷག་མ་གི་རུས་པ་དེ་ལ་ཞིབ་འཇུག་བྱས་བྱས་ཨ་ནི་དེ་གི་ཨ་ནི་རུས་པ་དེ་ག་པར་ག་པར་མཐུད་ཡོད་མེད་ཅིག་རེད་བ། དེ་ལ་ཞིབ་འཇུག་བྱས་བྱས་ཨ་ནི་མི་དེ་ལོ་འདི་གམ་ཟིག་རེད་ཤག་ལབ་ནས་ང་ཚོ་ཚོད་དཔག་རྒྱག་ཡ་གི་ཨ་ནི་ཅིག་ཐབས་ཤེས་དེ་འདྲ་བྱེད་ཀྱི་ཡོད་རེད། མཐའ་མ་དེ་ཨ་ནི་ང་ཚོ་གི་ཕོ་རེན་སིག་ཨན་ཐྲོ་པོ་ལོ་ཇི་གི་ཨ་ནི་ཅིག་ག་རེ་ལན་རྒྱག་ཡ་ཐབས་ཤེས་བྱེད་ཀྱི་ཡོད་ལབ་པ་ཡིན་ན་ཨ་ནི་ཅིག་རེས་ལབ་འདུག་རེས་ལབ་དུས་ཙམ་པ་ད་རིགས་ག་རེ་ཡིན་མིན་རེད་བ། ད་དེ་ཡང་ང་ཚོ་གི་རུས་ཁོག་རུས་པ་ལ་ལྟ་བྱས་ཡང་ཧ་གོ་གི་རེད་རེད་བ། རྒྱབ་ལོགས་ཀྱི་རུས་ཁོག་ལྟ་ཡོད་རེད། ད་ཅིག་གནས་སྟངས་འདྲ་མི་འདྲ་ཅིག་ལ་ལྟ་བྱས་ཨ་ནི་ཅིག་ག་ཚོད་རེད། མི་དེ་ཨ་ནི་ཅིག་རིགས་དེ་འདྲ་ཅིག་རེད་ཤག་ལབ་ནས་ཨ་ནི་ཅིག་ཚོད་དཔག་འདྲ་བོ་ཅིག་རྒྱག་ཐུབ་ཀྱི་ཡོད་རེད། ད་ནང་བཞིན་ཡང་དེ་འདྲའི་ཚན་རིག་པ་འདི་ནང་ལོགས་ནས་ཨ་ནི་ཅིག་ག་ཚོད་རེད། ཨེན་ཊོ་མོ་ལོ་ཇིསི་ལབ་འདུག་ད་སྤྱིར་བཏང་ཨེན་ཊོ་མོ་ལོ་ཇི་ལབ་དུས་ཙམ་པ་ཨ་ནི་འབུ་དང་ཨ་ནི་སྲིན་འབུ་དང་དེ་འདྲ་སྒང་ལ་སློབ་སྦྱོང་བྱས་ཡོད་རེད་བ། དེ་ལ་ཡ་ཨེན་ཊོ་མོ་ལོ་ཇི་ལབ་ཀྱི་ཡོད་རེད། ད་དེ་གི་ཨ་ནི་ཅིག་སློབ་ཚན་དེ་ལ་ཡ་ཞིབ་འཇུག་བྱེད་མཁན་དེ་ལ་ཡ་སློབ་སྦྱོང་བྱེད་མཁན་དེ་ལ་མཁས་པ་ཡིན་པ་ཡིན་ན་ཨ་ནི་ཕོ་རེན་སིག་ཨེན་ཊོ་མོ་ལོ་ཇིསི་ལབ་ཀྱི་ཡོད་རེད། ད་ནམ་རྒྱུན་ཨེན་ཊོ་མོ་ལོ་ཇི་ལབ་དུས་འབུ་སྒང་ལ་སློབ་སྦྱོང་བྱེད་ཡ་དེ་ཆགས་བསྡད་ཡོད་རེད་བ། ཡིན་པ་ནས་ཕོ་རེན་སིག་ཨེན་ཊོ་མོ་ལོ་ཇི་ལབ་དུས་ཙམ་པ་ཡ་ཨ་ནི་ཅིག་ག་ཚོད་རེད། འབུ་དང་དེ་འདྲ་སྒང་ལ་ཞིབ་འཇུག་བྱས་བྱས་གསོད་ཁྲག་སྦྱོར་དང་ཨ་ནི་མི་གསོད་ལག་དམར་དེ་ཚོ་རྩད་གཅོད་བྱེད་ཡ་ཅིག་རེད་བ། ཨ་ནི་དེ་འདྲའི་གི་ཨ་ནི་ཅིག་སློབ་ཚན་ནང་ལོགས་ལ་ཡ་ཨ་ནི་འབུ་དེ་ཨ་ནི་བེད་སྤྱོད་བཏང་ཡ་ཅིག་རེད་བ། དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རྣམ་པ་ཚོས་ཨ་ནི་ཅིག་ག་ཚོད་རེད། དོགས་པ་ཟ་སྲིད་རེད་བ། ཨ་ཙི་དེ་འབུ་གི་ཨ་ནི་སློབ་སྦྱོང་འདྲ་བོ་དེ་ཨ་ནི་མི་གསོད་ལག་དམར་དང་མི་གསོད་ཁྲག་སྦྱོར་དང་དེ་འདྲ་སྒང་ལ་ཞིབ་འཇུག་བྱས་ག་རེ་ཕན་ཐོགས་རེད་བསམ་སྲིད་རེད་བ། དེ་ཡིན་དུས་ད་ངས་དེ་འགྲེལ་བཤད་ཐུང་ཐུང་ཅིག་རྒྱག་གི་ཡིན་རེད་བ། ད་འབུ་ལབ་དེ་ཨ་ནི་ཅིག་ག་ཚོད་རེད། ཁོ་རང་གི་ལའིཕ་སི་པེན་ལབ་རེད་བ། ལའིཕ་སི་པེན་ལབ་དུས་ཙམ་པ་ ཚེ་ཐག་རིང་ལོས་ཅིག་ཡོད་རེད་བ། དེ་དཔེ་ཐུང་ཐུང་ཆགས་བསྡད་ཡོད་རེད། ད་དཔེར་ན་ང་ཚོ་མི་འདྲ་བོ་ཡིན་ན་ད་ལོ་70 80ད་སྔོན་མ་100ལས་ད་དེང་སང་80 90ཟེར་བ་ད། དེ་ནང་བཞིན་གྱི་ཨ་ནི་ཅིག་ག་ཟེར་དགོས་རེད། ད་ལྟ་དེ་འབུ་སྲིན་ཡོད་རེད་བ། ཁོ་རང་གི་ལའིཕ་སི་པེན་དེ་དཔེ་ད་ཅིག་ཐུང་ཐུང་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཐུང་ཐུང་ཆགས་བསྡད་ཡོད་དུས་ཙམ་པ་ཡ་ཁོ་རང་གི་ལའིཕ་སའི་ཀལ་ཅིག་ཡོད་རེད་བ། ཁོ་རང་གི་ཨ་ནི་ཅིག་ག་ཟེར་དགོས་རེད། འབུ་སྐྱེ་དུས་སྒོ་ང་ནས་བྱས་ནས་ཨ་ནི་ཆེན་པོ་མ་ཆགས་བར་དུ་ཨ་ནི་ཅིག་ག་ཟེར་དགོས་རེད། ད་ལའིཕ་སའི་ཀལ་འདྲ་བོ་ཅིག་ཡོད་རེད་བ། ཅིག་ག་ཟེར་དགོས་རེད། ད་བརྒྱུད་རིམ་འདྲ་བོ་ཅིག་ཡོད་རེད་བ། བརྒྱུད་རིམ་འདི་ནང་ལོགས་ལ་ཡ་ཨ་ནི་འབུ་གི་ཨ་ནི་ཁོ་རང་གི་ཕྱི་གི་གཟུགས་དེ་ལ་ཡ་ད་འགྱུར་བ་འདྲ་བོ་ཅིག་མང་པོ་ཅིག་ཐེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་འགྱུར་བ་ཐེབས་ཡོད་རེད་བ། དེ་ཨ་ནི་ཅིག་ག་ཟེར་དགོས་རེད། དུས་ཚོད་ངེས་ཅན་ཅིག་ལ་ཨ་ནི་འགྱུར་བ་ཐེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ང་ཚོ་མི་གྲོངས་ཚར་བའི་རྗེས་ལ་ཡ་མི་གྲོངས་རྒྱུ་གི་ཨ་ནི་ཕུང་པོ་སྒང་ལ་ཡ་འབུ་འཁོར་གྱི་རེད་བ། འབུ་འཁོར་བྱས་འབུ་གིས་ཨ་ནི་སྒོ་ང་བཏང་དེ་འདྲ་བྱེད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ང་ཚོའི་གི་ཨ་ནི་ཅིག་ག་ཟེར་དགོས་རེད། འབུ་གི་ཨ་ནི་ཅིག་ག་ཟེར་དགོས་རེད། ད་ལྟ་དེ་དུས་ཚོད་ངེས་ཅན་ཅིག་ལ་འགྱུར་བ་ཐེབས་ཀྱི་ཡོད་རེད་བ། དེ་ལ་ཡ་ཞིབ་འཇུག་བྱེད་བྱས་རེད་བ། ཨ་ནི་ང་ཚོའི་གི་time since death ལབ་དུས། time since death ལབ་ཙམ་པ་མི་དེ་གྲོངས་ནས་ག་ཚོད་ཅིག་འགྲོ་ཤག་ཆུ་ཚོད་12འགྲོ་འདུག་བས། ཆུ་ཚོད་22འགྲོ་འདུག་བས། 24འགྲོ་འདུག་བས། དེ་འདྲ་བྱས་བྱས་ང་ཚོ་གི་ཚོད་དཔག་རྒྱག་ཐུབ་ཡ་གི་ཨ་ནི་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་ཨ་ནི་འདི་གི་ཨ་ནི་ང་ཚོ་ལ་ཡ་ཞིག་གནས་ཚུལ་གཞན་པ་ཅིག་ག་རེ་ལབ་པ་ཡིན་ན། མི་དེ་ཨ་ནི་གྲོངས་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་འདུག cause of death། ད་དཔེར་ན་བྱས་ན་མི་དེ་དུག་སྤྲད་ནས་གྲོངས་ཡོད་ན། རེད་བ། ཨ་ནི་ཅིག་དེ་སྒང་ལ་ཡང་ང་ཚོ་གི་ཕུང་པོ་སྒང་ལ་ཡང་འབུ་འཁོར་གྱི་རེད་བ། འབུ་འཁོར་དུས་ཙམ་པ་འབུ་གིས་ཨ་ནི་ཅིག་ང་ཚོའི་ཕུང་པོ་གི་ཨ་ནི་ཤ་དང་དེ་འདྲ་ཁྲག་དང་དེ་འདྲ་ཨ་ནི་ཁོ་ཚོ་གིས་འཐུང་གི་ཡོད་དུས་ཙམ་པ་ཡ་དེ་འཐུང་བ་ཞོར་ལ་ཡ་ཨ་ནི་ཅིག་ཕུང་པོ་ནང་ལོགས་ལ་ཡ་ཨ་ནི་དུག་ཡོད་པ་ན་དུག་དེ་ཁོ་ཚོ་གིས་ད་ཅིག་གི་འཇིབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འབུ་གིས་ཨ་ནི་ཅིག་ག་ཟེར་རེད། འབུ་དེ་གིས་ཨ་ནི་སྒོ་ང་གི་ཨ་ནི་ཅིག་ག་ཟེར་རེད། ཁོ་རང་གི་འཚར་ལོངས་ལ་ཡ་ཨ་ནི་ཅིག་གནོད་སྐྱེལ་གྱི་ཡོད་རེད་བ། དེ་འདྲའི་གི་དེ་གནས་བབ་འདྲ་བོ་ཅིག་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་ལ་ཞིབ་འཇུག་བྱས་བྱས་ཨ་ནི་ང་ཚོ་གི་time since death རེད་བ། གྲོངས་ནས་ག་ཚོད་ཅིག་འགྲོ་ཤག cause of death འཆི་རྐྱེན་ག་རེ་རེད་ཤག་ག་རེ་ལ་བརྟེན་ནས་གྲོངས་འདུག་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་སློབ་ཚན་ཅིག་ཆགས་བསྡད་ཡོད་རེད། ད་མདོར་ན་ཧེན་རིཆ་ཧིམ་ལར་ཁོ་རང་གིས་ཨ་ནི་ཅིག་ག་ཟེར་ཚན་རིག་པ་ལྔ་བཏང་ཡོད་རེད། དེ་ནང་ལོགས་ལ་ཡ་ཨན་ཐྲོ་པོ་ལོ་ཇི་སི་རུས་པ་སྒང་ལ་ཡ་ཅིག་ག་ཟེར་རེད། སློབ་སྦྱོང་བྱེད་མཁན་ཅིག་བྱས། ད་ནང་བཞིན་ཨ་ནི་ཅིག་འབུ་སྒང་ལ་སློབ་སྦྱོང་བྱེད་མཁན་ཨེན་ཊོ་མོ་ལོ་ཇི་སི་བྱས། ད་ནང་བཞིན་པར་རྒྱག་མཁན་བྱས། ཨ་ནི་ད་ནང་བཞིན་ཇི་ཨོ་ལོ་ཇི་སི་རེད་བ། ད་ལྟ་དེ་རྡོ་དང་ད་ཅིག་ཡོད་རེད་བ། དེ་འདྲའི་སྒང་ལ་སློབ་སྦྱོང་བྱེད་ཡ་ཅིག་ཡོད་རེད་བ། དེ་འདྲའི་བྱེད་མཁན་གྱི་ཚན་རིག་པ་ལྔ་ཨ་ནི་ཅིག་ག་ཟེར་རེད། ད་བོད་ལ་བཏང་རེད་ལབ་ནས་དེ་འདྲའི་གི་ད་གནས་ཚུལ་ཅིག་དེ་འདྲའི་ཅིག་འཁོད་ཡོད་རེད། ད་ཁོ་རང་གིས་ག་ཟེར་རེད། ད་ཞིབ་འཇུག་བྱས་འགོ་བཙུགས་ཡ་ཅིག་རེད་བ། དེ་ད་ལྟ་ཤྲི་ལང་ཀ་འདུག་བ། ཤྲི་ལང་ཀ་ལབ་དུས་དེ་དུས་ཙམ་པ་སི་ལོན་འདྲ་བོ་ཞིག་ལབ་ཀྱི་འདུག་བ། རེད་བ། ད་ལྟ་ང་ཚོ་སིང་ག་ལ་ཡོད་བ། འདི་ཆགས་བསྡད་ཡོད་རེད། དེ་ནས་ཨ་ནི་ཁོ་རང་གིས་ཨ་ནི་ཅིག་གྲུ་གཟིངས་ལེན་བྱས་རྒྱ་གར་གྱི་ད་ལྟ་དེ་ད་ལྟ་ང་བསྡད་ས་དེ་རྒྱ་གར་གྱི་ཀེ་ར་ལ་མངའ་སྡེ་ཆགས་བསྡད་ཡོད་རེད་བ། དེ་ཨ་ནི་ལྷོ་ནུབ་ལ་ཆགས་བསྡད་ཡོད་རེད་བ། རྒྱ་གར་གྱི་ད་ལྟ་ལྷོ་ནུབ་ལ་ཆགས་ཡོད་བ་བྱས། ཨ་ནི་འདི་གི་ཨ་ནི་ཅིག་ག་ཟེར་རེད། ལྷོ་ཤར་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ཏ་མིལ་ནཱ་ཌུ་མངའ་སྡེ་ཆགས་བསྡད་ཡོད་རེད་བ། ཏ་མིལ་ནཱ་ཌུ་གི་མངའ་སྡེ་གི་ཨ་ནི་རྒྱལ་ས་དེ་ད་ལྟ་ཅེ་ནའི་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཅེ་ནའི་དེ་སྔོན་མ་མིང་རྙིང་པ་དེ་མ་དྲ་སི་རེད་བ། དེ་ཡིན་དུས་ཙམ་པ་ཡ་ཁོ་རང་ཚོ་མ་དྲ་སི་ལ་ཨ་ནི་སླེབས། ཨ་ནི་མ་དྲ་སི་ནས་ཨ་ནི་ཡ་ཨ་ནི་ཀལ་ཀ་ཏ། ད་སྔོན་མ་ཀལ་ཀ་ཏ་ལབ། དེང་སང་ཀོལ་ཀ་ཏ་ལབ་རེད་བ། ད་ཀལ་ཀ་ཏ་དེ་ཨ་ནི་ཅིག་ག་ཟེར་རེད། ད་ད་ལྟ་ཡིན་ན་རྒྱ་གར་གྱི་ཨ་ནི་ཅིག་རྒྱལ་ས་འདྲ་བོ་དེ་ནིའུ་ལྡི་ལི་རེད་བ། ལྡི་ལི་ཆགས་བསྡད་ཡོད་རེད་བ། ཡིན་པ་ནི་དེ་དུས་དུས་ཚོད་ག་དུ་ཡ་ཨ་ནི་ཅིག་ག་ཟེར་རེད། རྒྱ་གར་གྱི་ཨ་ནི་ཅིག་རྒྱལ་ས་དེ་ཨ་ནི་ཀལ་ཀ་ཏ་ཆགས་བསྡད་ཡོད་རེད། རེད་བ། ཨ་ནི་ཀལ་ཀ་ཏ་དེ་ཨ་ནི་ཅིག་ག་ཟེར་རེད། དེ་དུས་ཨ་ནི་དབྱིན་ཇི་གིས་རྒྱ་གར་ཟིན་དུས་ཙམ་པ་ཡ་ཨ་ནི་དབྱིན་ཇི་གི་ཅིག་ག་ཟེར་རེད། ལས་ཁུངས་ཅིག་ཆེ་ཕྲ་ཚང་མ་ཕ་གི་ལ་ཆགས་བསྡད་ཡོད་རེད། ད་ནང་བཞིན་རྒྱ་གར་གྱི་ཨ་ནི་ཅིག་ག་ཟེར་རེད། ད་བཟོ་གྲྭ་ཆེ་རིགས་ཆེ་ཚད་ཚང་མ་ཨ་ནི་ཅིག་ག་ཟེར་རེད། ཀལ་ཀ་ཏ་ལ་ཡོད་པ་དེ་འདྲ་རེད་ཤག་ཨ་ནི་ཕྱིས་སུ་ཡང་ཨ་ནི་ཅིག་ག་ཟེར་རེད། རྒྱ་གར་གྱི་རྒྱལ་ས་དེ་ཨ་ནི་ཀལ་ཀ་ཏ་ནས་ཕ་གིར་ལྡི་ལི་ལ་སྤོས་རེད་བ། གནས་སྟངས་དེ་འདྲ་རུ་ཅིག་རེད། ཨ་ནི་ཀལ་ཀ་ཏ་ནས་ཨ་ནི་ཁོ་རང་ཚོ་སི་ཀིམ་ལ་ཨ་ནི་འགྲོ་ཡ་བྱེད་འདུག་བ། ད་སི་ཀིམ་དེ་ཨ་ནི་ཅིག་ག་ཟེར་རེད། དེ་དུས་རྒྱ་གར་གྱི་ཆ་ཤས་ཆགས་བསྡད་ཡོད་མ་རེད། དེ་ཁོ་རང་ཨ་ནི་ཅིག་རྒྱལ་ཕྲན་འདྲ་བོ་ཅིག་བྱས་བྱས་ཨ་ནི་ཅིག་རང་བཙན་ཡོད་རྒྱུ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ཨ་ནི་ཁོ་རང་ཅིག་ག་ཟེར་རེད། ད་བོད་ནང་འཛུལ་ཡ་ཅིག་ཡོད་རེད་བ། སི་ཀིམ་གྱི་བརྒྱུད་ནས་ཨ་ནི་བོད་ནང་འགྲོ་ཡ་འདྲ་བོ་དེ་འདྲ་འདྲ་བོ་ཅིག་བྱུང་ཤག་ད་དེ་ཡིན་དུས་ཅིག་ག་ཟེར་རེད། ད་བོད་ནང་འགྲོ་ཡ་ཅིག་ཡོད་རེད་བ། འདི་ལ་ཡ་ཨ་ནི་ཅིག་སྐེ་ཧྥ་ཁོ་རང་ཨ་ནི་ཅིག་ག་ཟེར་རེད། ད་ས་མཚམས་འདུག་བ་ལ། བོད་དང་ཨ་ནི་ཅིག་ག་ཟེར་སི་ཀིམ་དང་དེའི་གཡས་གཡོན་གྱི་ས་མཚམས་འདུག་བ་ལ། ཨ་ནི་ཅིག་ག་ཟེར་རེད། ད་གུར་འདྲ་བོ་ཅིག་སྤོས་ནས་ཨ་ནི་བསྡད་དུས་ཙམ་པ་ཡ་ཨ་ནི་ཅིག་ག་ཟེར་རེད། དེ་ལ་ཡ་ཨ་ནི་ཅིག་བོད་པའི་སྐུ་དྲག་ཅིག་སླེབས་འདུག་བ། སྐུ་དྲག་དེ་ལ་ཡ་ཨ་ནི་ཁོས་ཀྱིས་ཨ་ནི་ཅིག་ག་ཟེར་རེད། ད་སྐེ་ཧྥ་གིས་ཨ་ནི་ཇ་འདྲ་བོ་སྤྲད། ཨ་ནི་བིས་ཀིཊ་འདྲ་བོ་སྤྲད། ད་ནང་བཞིན་ཨ་ནི་ལྷམ་གོག་དེ་འདྲ་སྤྲད། དེ་འདྲ་ཅ་ལག་དེ་འདྲ་ཙག་གི་ཙག་གི་མང་པོ་སྤྲད། ད་དཔེ་ལེགས་བཤད་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་སྐུ་དྲག་དེ་ཁོ་རང་ལ་རྣ་བར་འགྲོ་ཐག་ཆོད་བྱས། ཨ་ནི་ཅིག་ག་ཟེར་རེད། སྐུ་དྲག་དེ་གིས་ཨ་ནི་ཅིག་ག་ཟེར་རེད། ད་ལྟ་སྐེ་ཧྥ་ལ་ཡ་ཨ་ནི་ལྷ་ས་ལ་ཡ་ད་བོད་ནང་འཛུལ་ཡ་གི་ཨ་ནི་ཅིག་བི་ཛ་ལབ་རེད་བ། ཐོངས་མཆན་ལག་ཁྱེར། ཨ་ནི་ཁོ་རང་ལ་ད་ཅིག་སྐུ་དྲག་ཁོ་རང་གིས་ཨ་ནི་ཅིག་ག་ཟེར་རེད། ད་ཅིག་ཁོ་རང་གི་ཨ་ནི་ཅིག་དབང་ཆ་དང་ཁོ་རང་གི་ནུས་པ་ལ་བརྟེན་བྱས་ཨ་ནི་སྐེ་ཧྥ་ཁོ་རང་ལ་ཡ་ཨ་ནི་ཅིག་ག་ཟེར་རེད། ལག་ཁྱེར་རེད་བ། ཐོངས་མཆན་ལག་ཁྱེར་རག་པའི་གི་དེ་འདྲས་ཀྱི་ཅིག་ག་ཟེར་རེད། གནད་དོན་དེ་འདྲ་བྱུང་ཤག་ད་དེ་ཡིན་དུས་ཙམ་པ་དེ་འདྲའི་གོ་དུས་ཙམ་པ་ཡ་དེ་དུས་ཙམ་པ་བོད་དེ་ནི་རང་བཙན་རྒྱལ་ཁབ་ཅིག་ཡིན་པ་དེ་ནས་ཅིག་གྲུབ་ཐུབ་འདུག་བ། འོ་དེ་འདྲ་ཅིག་རེད་ཤག་ཨ་ནི་ད་ནང་བཞིན་གནས་ཚུལ་གཞན་པ་ཅིག་ག་རེ་འདུག་ལབ་པ་ཡིན་ན། ཨ་ནི་དེ་དུས་ཅིག་ག་རེ་ཟེར་སྐེ་ཧྥར་དང་ཁོ་རང་ཚོ་ཚན་རིག་པ་དེ་ཚོ་ཕ་གིར་བོད་ནང་ཡོད་དུས་ཙམ་པ་ཡ་ཅིག་ག་རེ་ཟེར་དགོས་རེད། དེ་དུས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱལ་ཚབ་ཅིག་ཡོད་རེད་བ། དེ་རྭ་སྒྲེང་རིན་པོ་ཆེ་རེད་དོ། ཡིན་དུས་ཙམ་པ་ཡ་སྐེ་ཧྥར་ཁོ་རང་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྭ་སྒྲེང་རིན་པོ་ཆེ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཨ་ནི་ཅིག་བོད་ནང་ཨ་ནི་ཅིག་ད་འདོད་ཨ་ནི་ཅིག་ཟླ་བ་6་ཅིག་བསྡད་ཡ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཐོང་མཆན་ལག་ཁྱེར་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕར་འགྱངས་བྱས་འགྲོ་དང་དེ་འདྲས་ཀྱི་ཅིག་རེ་བ་འདོན་པའི་གི་གནས་ཚུལ་དེ་འདྲས་འདུག་ད་ག་ནང་བཞིན་ཨ་ནི་ཅིག་ག་རེ་ཟེར་དགོས་རེད། འཇར་མ་ནི་ནཱ་ཛི་ཁོ་རང་གི་ཡིག་ཆ་གཞི་བཟུང་བྱས་པ་ཡིན་ན། ཨ་ནི་སྐེ་ཧྥར་གྱིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ལ་ཡ་ཨ་ནི་ཅིག་མཚོན་ཆ་དང་དེ་འདྲའི་ཐོག་ནས་ཨ་ནི་ཅིག་གི་རོགས་པ་བྱས་ཀྱི་དེ་འདྲས་ཀྱི་ཨ་ནི་ཅིག་སྐད་ཆ་དེ་འདྲས་བྱུང་བ་འདྲ་བོ་དང་དེ་འདྲས་ཀྱི་ཡང་ཅིག་གནས་ཚུལ་དེ་འདྲས་འདུག་ད་ཕྱིས་སུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁ་ཡོད་ལག་ཡོད་ཀྱི་ཨ་ནི་མཚོན་ཆ་དང་དེ་འདྲས་ཀྱི་རོགས་པ་བྱས་ཡོད་མེད་ད་ཅིག་གནས་ཚུལ་གསལ་བོ་དེ་འདྲས་འཁོད་མི་འདུག་དེ་ཡིན་པ་ཡིན་ན་དེ་འདྲས་ཀྱི་གནས་ཚུལ་སྐད་ཆ་དེ་འདྲས་ཅིག་སྐེ་ཧྥར་ཁོ་རང་དང་ཨ་ནི་རྭ་སྒྲེང་རིན་པོ་ཆེ་བར་ལ་ཡ་བྱུང་བའི་དེ་འདྲའི་གནས་ཚུལ་དེ་འདྲས་ཅིག་འཁོད་ཤག་ད་ཚན་རིག་པ་དེ་ཚོ་ཁོ་རང་ཚོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕ་གིར་བོད་ལ་བསྡད་ཤོད་བར་ལ་ཡ་ཨ་ནི་ཅིག་བོད་པའི་གི་གཟུགས་པོ་གི་ཚད་གཞི་དེ་འདྲས་མང་པོ་ལེན་འདུག་བ། ད་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། གདོང་རིས་ཅིག་ཡོད་རེད་བ། ཁོང་ཚོ་གི་གདོང་པར་དེ་འདྲས་བཟོས་བྱས་རེད་བ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་བོད་པའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྤྱི་ཡོངས་ཀྱི་གདོང་གི་ད་ཅིག་ག་རེ་ཟེར་དགོས་རེད། གདོང་རིས་དེ་ག་འདྲས་འདུག་ཞིབ་འཇུག་བྱས་ཡ་ཅིག་རེད་བ། ད་དཔེར་ན་ཅིག་ང་རང་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། གཙུག་ལག་རབ་འབྱམས་པ་བྱེད་དུས་ཙམ་པ་ཡ་ཨ་ནི་ད་ལྟ་Stature Estimation Among Tibetan Population ལབ་ཡ་ཅིག་རེད་བ། འདི་སྒང་ལ་ཅིག་ཞིབ་འཇུག་འདྲ་བོ་ཅིག་བྱས་ཡོད། ད་འདི་ག་རེ་ལབ་པ་ཡིན་ན། ད་ང་ཚོ་ཨ་ནི་ཅིག་མི་གསོད་ཁྲག་སྦྱོར་དང་མི་གསོད་ལག་དམར་དང་དེ་འདྲ་ག་རྩད་གཅོད་བྱེད་མཁན་དེ་ཚོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་crime scene, crime scene ལབ་དུས་གནད་དོན་བྱུང་ས། དོན་རྐྱེན་བྱུང་ས་དུ་བ་ལ་འགྲོ་དུས་ཙམ་པ་ཡ་ཨ་ནི་ག་དུས་ཡིན་ན་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གཟུགས་པོ་གང་ཚ་ཅིག་རག་གི་མ་རེད་བ། དཔེར་ན་ཆ་བཞག་ན་ཅིག་ག་རེ་ཟེར་དགོས་རེད། ཕུང་པོ་ཨ་ནི་ཅིག་འབར་རྫས་ཀྱི་གས་སྐྱོན་དེ་འདྲ་ཡིན་ན་རེད་བ། འབར་རྫས་ཀྱི་གས་སྐྱོན་དང་ད་ག་ནང་བཞིན་མོ་ཊ་གཏོང་རྒྱུ་དང་དེ་འདྲ་ཡིན་ན་མཚམས་མཚམས་ཅིག་ག་རེ་ཟེར་དགོས་རེད། ད་གཟུགས་པོ་གི་ཅིག་ཆ་ཤས་དེ་འདྲ་དཔེར་ན་བྱས་ན་མཛུབ་གུ་ཅིག་ཕར་འགྲོ་ཡ་འགྲོ་དང་མགོ་དང་དེ་ཚོ་དཔེ་ཁོ་རང་འཐོར་ཡ་དེ་འདྲ་ཡོད་རེད་བ། དེ་ཡིན་དུས་གཟུགས་པོ་གི་ཆ་ཤས་དེ་འདྲ་གོ་ཁ་ས་འཐོར་སྐྱོན་དེ་འདྲ་ཡོད་རེད་བ། དེ་འདྲའི་གི་གནས་སྟངས་སྐབས་སུ་ཡ་ཨ་ནི་ང་ཚོས་གི་ཅིག་དཔེར་ན་བྱས་ན་ང་རང་ཚོ་ལ་ཨ་ནི་ཅིག་crime scene ནས་རེད་བ། མི་གསོད་ཁྲག་སྦྱོར་དང་ལག་དམར་རྩད་གཅོད་ཀྱི་དེ་འདྲའི་གི་དོན་རྐྱེན་བྱུང་ས་དེ་ནས་མཛུབ་གུ་གཅིག་མ་གཏོགས་མ་རག་པ་ཡིན་ན་ཡང་མཛུབ་གུ་དེ་ལ་ཞིབ་འཇུག་བྱས་བྱས་མི་དེ་གི་ཨ་ནི་གཟུགས་ཚད་དེ་ཨ་ནི་དེ་གམ་ཞིག་རེད་ཤག་ལབ་ནས་ང་ཚོས་ཚོད་དཔག་རྒྱག་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ད་ཅིག་ཞིབ་འཇུག་བྱས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་དེ་ཚན་རིག་པ་ཡོད་རེད་བ། ཚན་རིག་པ་དེ་ཚོ་ཕ་གིར་བོད་ལ་བསྡད་ཤོད་བར་ལ་ཡ་ཁོ་རང་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་རྩི་ཤིང་དེ་འདྲ་རེད་བ། མེ་ཏོག་རིགས་འདྲ་མི་འདྲ་དང་ད་ག་ནང་བཞིན་འབྲུ་རིགས་དེ་འདྲ་འདྲ་མི་འདྲ། ད་ག་ནང་བཞིན་བྱ་བྱིའུ་དང་དེ་འདྲ་བྱས་བྱས་ཅིག་ག་རེ་ཟེར་དགོས་རེད། སྲོག་ཆགས་དེ་འདྲ་མང་པོ་ཅིག་ཨ་ནི་ཁོ་རང་གིས་ཅིག་ག་རེ་ཟེར་དགོས་རེད། ད་ཞིབ་འཇུག་བྱས་ཆེད་དུ་ཕ་གིར་འཇར་མ་ནི་ལ་འཁྱེར་འགྲོ་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་འདྲ་འདྲ་བྱུང་། སྤྱིར་བཏང་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་ནང་ལོགས་ལ་ཡ་ཅིག་སྲོག་ཆགས་དེ་འདྲ་ཐེབས་ཏེ་བསད་མ་ཆོག་ཡ་འདྲ་བོ་དང་དེ་འདྲའི་གི་སྒྲིག་གཞི་འདྲ་བོ་ཅིག་ཡོད་ས་རེད། ཁོ་རང་ཚོ་ལ་ཡ་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། ད་ཡིག་ཆ་ནང་ལོགས་ལ་ཡ་ཐོངས་མཆན་ལག་ཁྱེར་སྤྲད་དུས་ཙམ་པ་དེ་འདྲའི་གི་ཅིག་ཁས་ལེན་བྱེད་དགོས་ཡ་དེ་འདྲ་ཡོད་ས་རེད། དེ་ཡིན་པ་ན་ལས་འདི་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁོ་ཚོས་གི་མ་བརྩི་ཡ་བྱས། ཨ་ནི་ཕ་གིར་བྱ་བྱིའུ་དེ་འདྲ་བསད་ཡ་འདྲ་བོ་དང་དེ་འདྲ་བྱས་ནས་ཨ་ནི་ཅིག་ཁོ་རང་ཚོ་གི་བྱ་བྱིའུ་དེ་ཚོ་བསད་ཚར་བའི་རྗེས་ལ་དེ་ཨ་ནི་ཕ་གིར་འཇར་མ་ནི་ལ་ཕར་འཁྱེར་འགྲོ་ཡ་འདྲ་བོ་དང་དེ་འདྲའི་གནད་དོན་མང་པོ་བྱུང་ཤག་ད་ད་ལྟ་དེ་ཅིག་རྩི་ཤིང་འདྲ་བོ་དང་ཨ་ནི་ཅིག་སེམས་ཅན་བྱ་བྱིའུ་དང་ཨ་ནི་འབྲུ་རིགས་དང་ཨ་ནི་ཅིག་རྡོ་དེ་འདྲ་འདྲ་མི་འདྲ་འཁྱེར་འགྲོ་ཡ་འདྲ་བོ་དང་དེ་འདྲ་གཅིག་པོ་མ་ཡིན་པ་ཨ་ནི་ཅིག་གནའ་རྫས་དེ་འདྲ་རེད་བ། ཨ་ནི་ལོ་སྟོང་ཕྲག་མང་པོ་གོང་ལ་ཡོད་རྒྱུ་གི་ད་ཅིག་བོད་པའི་གི་གནའ་རྫས་དེ་འདྲ་རེད་བ། ཨ་ནི་ཅིག་ག་རེ་ཟེར་དགོས་རེད། གོང་རིན་ཐང་སྐད་ཆ་བཤད་ན་ཅིག་གོང་རྒྱག་ཡ་མེད་རྒྱུ་དེ་འདྲས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནའ་རྫས་དེ་འདྲ་མང་པོ་ཅིག་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་བོད་ནས་ཨ་ནི་ཅིག་འཇར་མ་ནི་ལ་ཕར་འཁྱེར་འགྲོ་ཡ་ཅིག་ཡོད་རེད་བ། དེ་འདྲས་ཀྱི་གནས་ཚུལ་དེ་འདྲ་མང་པོ་བྱུང་ཤག་ད་དཔེར་ན་ཆ་བཞག་འདིའི་ནང་ལོགས་ལ་ཡ་སྐུ་ཅིག་འདུག་ད་དེ་སྐུ་དེ་ཨ་ནི་ཁོ་རང་ཚོ་གི་ཡིད་ཆེས་ག་རེ་བྱེད་ལབ་པ་ཡིན་ན་ཨ་ནི་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་པའི་གི་ནང་བསྟན་དང་འབྲེལ་བ་ཡོད་རྒྱུ་ནང་ཆོས་དང་འབྲེལ་བ་ཡོད་རྒྱུ་ཅིག་དེ་འདྲས་ཅིག་ཁོ་རང་ཚོ་གིས་ད་ཅིག་ངོས་འཛིན་འདྲ་བོ་ཅིག་བྱེད་ཀྱི་འདུག་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་ནས་ཨ་ནི་འཇར་མ་ནི་ལ་ཕ་གིར་འཁྱེར་འགྲོ་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་འདྲ་བོ་བྱུང་ཤག་ད་དེ་ཅིག་སྐུ་ཅིག་ཡོད་རེད་བ། འདི་སྒང་ལ་ཡ་ཨ་ནི་ངས་བརྙན་ཐུང་ཅིག་ལོགས་ཀ་ཅིག་བཟོ་གི་ཡིན་རེད་བ། གང་ཡིན་ཟེར་ན་སྐུ་དེ་ལ་ཡ་ཡང་ཅིག་ཡ་མཚན་པོ་དེ་འདྲས་རེད་བ། གནས་ཚུལ་ཡ་མཚན་པོ་དེ་འདྲས་མང་པོ་ཞིག་འདུག་དེ་ཡིན་དུས་ཙམ་པ་ཡ་འདི་གི་བརྙན་ཐུང་རྗེས་མ་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྐུ་དེ་རང་སྒང་ལ་ཡ་ཨ་ནི་ཅིག་ང་རང་གི་བརྙན་ཐུང་བཟོ་གི་ཡིན། ད་ད་ལྟ་འབྲུ་རིགས་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་བོད་ནས་ཨ་ནི་ཅ་ལག་དེ་འདྲས་མང་པོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། འཇར་མ་ནི་གིས་འཁྱེར་ཡོད་རེད་བ། དེ་ཡིན་དུས་ཙམ་པ་ཅ་ལག་དེ་ཚོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་རྩི་ཤིང་དང་འབྲུ་དང་འདི་རིགས་དེ་ཚོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚན་རིག་གི་འགྲེམས་སྟོན་ཁང་ད་ནང་བཞིན་ཡང་ཅིག་གནའ་རྫས་ཀྱི་འགྲེམས་སྟོན་ཁང་དང་དེ་འདྲའི་ནང་ལོགས་ལ་ཡང་ཡོད་ཡས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་གནས་ཚུལ་ཅིག་འདུག་འདི་འདྲའི་སྒང་ལ་ཞིབ་འཇུག་བྱེད་རྒྱུ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཡིག་ཆ་མང་པོ་ཅིག་དམག་ཆེན་གཉིས་པའི་སྐབས་སུ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། མེད་པ་ཆགས་ཡ་འདྲ་བོ་དང་དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཤག་ད་ད་ལྟ་ཚན་རིག་པ་དེ་ཚོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་1938་ལ་ད་ཁོ་རང་ཚོ་ཞིབ་འཇུག་བྱས་ཏེ་འགོ་བཙུགས་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་39་ལ་ཨ་ནི་དམག་ཆེན་གཉིས་པ་བྱུང་རེད་བ། ད་དམག་ཆེན་གཉིས་པ་དེའི་སྐབས་སུ་ཡ་སྤྱིར་བཏང་ཧི་ཏི་ལར་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཧི་ཏི་ལར་གྱི་ཅིག་ ཉེ་འཁོར་གྱི་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་ཁོ་རང་གི་དབང་སྒྱུར་བྱས་འགོ་བཙུགས་ཚར་རེད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་དབྱིན་ཇིའི་སྲིད་བློན་ཁོ་རང་ཨ་ནི་ཅིག་ག་སོག་རེད། ཧི་ཏི་ལར་མཉམ་དུ་ཐུག་བྱས་ཨ་ནི་ད་དེ་ནས་ཨ་ནི་ཅིག་ག་སོག་ས་ཆ་གཞན་པ་དེ་འདྲས་ཨ་ནི་དབང་སྒྱུར་བྱེད་ཀྱི་མེད་ལབ་ནས་ཁོ་རང་གི་ཅིག་ག་སོག་གྲོས་ཆོད་དེ་འདྲས་ཅིག་བཞག་ཡོད་རེད་དེ། ཡིན་པ་ནི་སྤྱི་ལོ་1939་ལོ་ལ་ཡ་ཨ་ནི་ཅིག་ག་སོག་རེད། ཧི་ཏི་ལར་གྱིས་ད་ཅིག་པོ་ལན་ལབ་འདུག་པོ་ལན་ཨ་ནི་ཅིག་བཙན་འཛུལ་བྱས་འགོ་བཙུགས་པ་ལ་བརྟེན་ནས་ཨ་ནི་ཅིག་ག་སོག་རེད། ད་ཧྥ་རན་སི་དང་དབྱིན་ཇི་དང་ཁོ་ཚོ་གིས་ཨ་ནི་ཅིག་ག་སོག་རེད། འཇར་མ་ནི་ལ་ཡ་དམག་དངོས་སུ་འགོ་བཙུགས་པའི་ཅིག་རེད་བ། གནས་སྟངས་དེ་འདྲ་འདྲ་ཆགས་རེད། འདི་ཡིན་པ་སོང་ཙང་ཨ་ནི་ད་ལྟ་དེ་ཚན་རིག་པ་ལྔ་ཅིག་རེད་བ། ཁོ་རང་གིས་ཨ་ནི་ཅིག་ཞིབ་འཇུག་བྱས་ཅིག་རེད་བ། དེ་ཨ་ནི་ཅིག་ག་སོག་རེད། ཅིག་དུས་ཚོད་དེ་ཨ་ནི་ཅིག་ག་སོག་རེད། ཐུང་རུ་འགྲོ་ཡ་ཅིག་རེད་བ། གནས་སྟངས་དེ་འདྲ་ཆགས་བྱས་ཨ་ནི་སྤྱི་ལོ་1938་ནས་39་བར་དུ་མ་གཏོགས་ལོ་གཅིག་མ་གཏོགས་ཨ་ནི་ཁོ་རང་ཚོས་ཞིབ་འཇུག་བྱས་ཀྱི་གོ་སྐབས་མ་རག་པ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་ཁོ་རང་ཚོ་གིས་ཅིག་ག་སོག་རེད། ད་ད་ལྟ་བོད་ནང་ནས་ཅིག་བོད་ནང་བསྡད་དུས་ཙམ་པ་ཁོ་རང་ཚོ་གིས་ད་མཁོ་སྒྲུབ་བྱེད་རྒྱུ་དེ་འདྲ་ཡོད་རེད་བ། དམིགས་བསལ་གྱིས་ནི་བོད་པའི་གི་ཅིག་ག་སོག་རེད། ད་གཟུགས་པོ་གི་ཚད་དང་དེ་ཚོ་ཚད་འཇལ་རྒྱུ་ཅིག་རེད་བ། དེ་ཚོ་ནི་ཁོ་རང་ཚོ་གིས་ཨ་ནི་ཅིག་ག་སོག་རེད། ཧིམ་ལར་དམིགས་བསལ་གྱི་ཧིམ་ལར་གྱིས་ཨ་ནི་ཅིག་ག་སོག་རེད། ད་ལྟ་དེ་ཧོ་ལོ་ཀོ་སི་རེད་བ། ད་ལྟ་དེ་འཇར་མ་ནི་ནང་ལོགས་ལ་ཡ་ད་ཇིའུ་མི་རིགས་དང་དེ་ཚོ་ཡ་ཨ་ནི་ཅིག་བཙོན་ཁང་ནང་ད་དེ་འདྲ་བྱས་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཁོ་ཚོ་ཨ་ནི་ཅིག་ག་སོག་རེད། ཁོ་ཚོ་ལ་དཔེ་མནར་གཅོད་དེ་འདྲ་བཏང་བྱས་ཁོ་ཚོ་ཨ་ནི་ཅིག་ཁ་ལག་དེ་འདྲ་མ་སྤྲད་བྱས། ཁ་ལག་མ་སྤྲད་ན་མི་སྐམ་པོ་ཆགས་འགྲོ་ར། མི་སྐམ་པོ་ཆགས་ཡོང་ན་ཨ་ནི་ཅིག་གཟུགས་པོ་གི་ཅིག་ག་སོག་རེད། ད་དམིགས་བསལ་གྱི་མགོ་དང་དེ་ཚོ་རུས་ཁོག་དེ་ཚོ་མར་ཐོན་སླེབས་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་རུས་ཁོག་དེ་ཚོ་མར་ཐོན་སླེབས་པ་ཡིན་ན་ཨ་ནི་རུས་ཁོག་དེ་ཚོ་ལ་ཡ་ཅིག་ག་སོག་རེད། ད་ཚད་གཞི་ལེན་ཡ་དང་དེ་ཚོ་དཔེ་ལས་སླ་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ལྟ་བོད་ནས་ནི་ཅིག་ག་སོག་རེད། ཁོ་ཚོ་གི་ལེན་རྒྱུ་གི་ད་ཅིག་ག་སོག་རེད། བོད་པའི་གི་ནི་ཅིག་གཟུགས་པོ་གི་ཚད་དང་དེ་ཚོ་དང་ཨ་ནི་ཅིག་ནོན་ཨ་རི་ཡན་རེད་འདུག་བ། ད་ད་ལྟ་བོད་དེ་ནི་ཅིག་ཨ་རི་ཡན་གྱི་རིགས་རྒྱུད་ཡིན་པའི་གི་ད་ཁོ་རང་ཚོ་གི་ཚོད་དཔག་དེ་འདྲ་ཞིག་རྒྱག་ཡོད་རེད་བ། ཨ་ནི་ཇིའུ་དང་དེ་ཚོ་ཡིན་ན་ཨ་ནི་ཅིག་རིགས་མ་གཙང་བ་དེ་འདྲ་འདྲ་བོ་ཅིག་ལ་ཨ་ནི་ཁོ་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་བར་ལ་ཡ་ཨ་ནི་ཅིག་ག་སོག་ཞིབ་འཇུག་བྱས་བྱས། ད་མདོར་ན་ཨ་ནི་ཧིམ་ལར་དང་ནཱ་ཛི་གི་ག་རེ་ཅིག་ག་སོག་རེད། དཔང་རྟགས་སྟོན་ཡ་ཐབས་ཤེས་བྱེད་ཀྱི་ཡོད་ལབ་པ་ཡིན་ན་ཨ་ནི་ཨ་རི་ཡན་རེས་རེད་བ། ཨ་རི་ཡན་གྱི་རིགས་ཨ་ནི་དེ་གཙང་མ་ཡིན་པ། ཨ་རི་ཡན་རེས་ལབ་ཡ་དེ་དེ་འདྲ་ཡོད་པ་ཅིག་ཨ་ནི་ཁོ་རང་ཚོ་གིས་ཅིག་ག་སོག་རེད། ད་དཔང་རྟགས་སྟོན་ཡ་གི་ཐབས་ཤེས་འདྲ་བོ་བྱས་ཡོད་རེད་བ། དེ་འདྲའི་གནས་སྟངས་ཅིག་རེད་ཤག་ད་ཨ་རི་ཡན་གྱི་ཅིག་ག་སོག་རེད། རིགས་ལབ་ཡ་དེ་དངོས་གནས་དྲང་གནས་ཅིག་ཡོད་རེད་པས་ལབ་ན་ཕལ་ཆེར་ཕལ་ཆེར་ཡོད་བསྡད་ཡོད་ས་རེད་རེད་བ། ཡིན་ནའི་ཧི་ཏི་ལར་གྱིས་ད་ལྟ་དེ་ག་སོག་ཁོ་རང་ཚོ་གིས་ཅིག་ཡིད་ཆེས་བྱས་ཡོད་རེད་བ། རིགས་དེ་ཨ་ནི་གཞན་པ་ལས་ཨ་ནི་ཅིག་རིགས་ཡག་ག་དང་རིགས་གཙང་ང་ཡོད་ལབ་ཡ་ཅིག་ཡོད་དེ་ཨ་ནི་ཅིག་ག་སོག་རེད། ཁས་ལེན་ཐུབ་ཀྱི་མེད་མི་ཤེས་རེད་བ། ཡིན་པ་ཡིན་ན་ཨ་རི་ཡན་གྱི་ཨ་ནི་རིགས་ཅིག་ཡོད་པ་དེ་བརྒྱ་ཆ་100་ནས་100་ཆགས་བསྡད་ཤག་ད་དཔེར་ན་ཆ་བཞག་ན་རྒྱ་གར་གྱི་ང་ཚོ་དེ་ལ་དྭགས་ཡོད་རེད་བ། ལ་དྭགས་ལ་ཡ་ཨ་ནི་ཅིག་ཨ་རི་ཡན་ཝེ་ལི་ལབ་ནས་ཨ་ནི་དེ་འདྲའི་ཅིག་ས་ཆ་ཅིག་འདུག་བ། གྲོང་གསེབ་ཅིག་མང་པོ་ཅིག་གིས་ག་རེ་ཡིད་ཆེས་བྱེད་ཡོད་ལབ་ན་ཁོང་ཚོ་ཨ་ནི་ཅིག་ག་སོག་ཨ་རི་ཡན་གྱི་རིགས་དེ་ཨ་ནི་གཙང་མ་གཙང་རྐྱང་ད་འཛམ་བུ་གླིང་ན་ད་ལྟ་ལྷག་རྒྱུ་དེ་ཁོང་ཚོ་ཆགས་བསྡད་ཡོད་རེད་ལབ་ནས་ཁོང་ཚོ་གིས་ཚོད་དཔག་དེ་འདྲ་རྒྱག་ཡོད་རེད། ད་དེ་ཁོང་ཚོ་གིས་ལུང་ག་འདྲ་སྒྲུབ་ཀྱི་ཡོད་ལབ་པ་ཡིན་ན་ཨ་ནི་དེ་ཨ་ནི་ཅིག་གྷི་རིས་ཀྱི་ཨ་ནི་ཨ་ལེག་ཛན་དར་ད་གྷི་རེཊ་ད་ཡེ་ཤུ་མ་འཁྲུངས་གོང་ནས་བྱུང་རེད་བ། ཨ་ནི་ཅིག་ག་སོག་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་ག་སོག་རེད། ས་ཆ་མང་པོ་ཅིག་དབང་སྒྱུར་བྱས་ཡོད་རེད་བ། ད་ནང་བཞིན་ཁོ་རང་ཨ་ནི་ཅིག་ག་སོག་རེད། རྒྱ་གར་དུ་ཨ་ལ་སླེབས་ཡོད་རེད་བ། དམག་རྒྱག་ག་དེ་ཡིན་དུས་ཙམ་པ་ཡ་ཁོ་རང་ཨ་ནི་ཅིག་ག་སོག་རེད། རྒྱ་གར་སླེབས་དུས་ཙམ་པ་ཨ་ནི་ཕར་ཕྱིར་ལོག་བྱེད་དུས་ཨ་ནི་ཁོ་རང་གི་ཅིག་ག་སོག་རེད། དམག་མི་དེ་ཚོ་ཨ་ནི་ཕར་གྷི་རིས་ལ་མ་ལོག་པ་བྱས་ཨ་ནི་དེ་བསྡད་རེད་ལབ་ཡ་ཅིག་ཡོད་རེད་བ། དེ་གི་ཨ་ནི་རིགས་རྒྱུད་དེ་ཆགས་བསྡད་ཡོད་རེད་ལབ་ནས་ཁོ་རང་ཚོ་གིས་ད་ཚོད་དཔག་དེ་འདྲ་ཅིག་རྒྱག་གི་ཡོད་རེད། ཅིག་གནས་ཚུལ་ཅིག་ག་རེ་གོ་ཡ་འདུག་ལབ་པ་ཡིན་ན་ཨ་ནི་ད་དེ་དངོས་གནས་ཡིན་མིན་མི་ཤེས་ད་རེད་བ། དངོས་འབྲེལ་ཡིན་མིན་མི་ཤེས་རེད་བ། ཡིན་པ་ཡིན་ན་གནས་ཚུལ་ག་རེ་གོ་ཡ་ལབ་ན་ཨ་ནི་དེ་འདྲའི་ཕྱི་རྒྱལ་གྱི་དེ་འདྲའི་དབྱིན་ཇིའི་གི་དེ་འདྲའི་བུ་མོ་དེ་འདྲ་རེད་བ། ཡུལ་སྐོར་སྤྲོ་འཆམ་པ་དེ་འདྲས་ཨ་ནི་ཅིག་ག་སོག་རེད། ལ་དྭགས་ལ་སླེབས་བྱས་རེད་བ། ད་ལྟ་ཨ་རི་ཡན་གྱི་ཝེ་ལི་ད་ལྟ་གྲོང་གསེབ་དུ་བ་སླེབས་བྱས་ཨ་ནི་ཅིག་ག་སོག་རེད། དེ་འདྲས་མཉམ་དུ་ཅིག་ད་ག་ལབ་རེད། ད་ལུས་འབྲེལ་བྱས་འགྲོ་དང་དེ་འདྲས་བྱས་ཀྱི་ཡོད་རེད། གང་ཡིན་ཟེར་ན་ཨ་ནི་ཁོ་རང་ཚོ་གིས་ཨ་ནི་ཅིག་སྤུ་གུ་སྐྱེ་བ་ཡིན་ན་སྤུ་གུ་དེ་ཨ་ནི་ཅིག་ག་སོག་རེད། རིགས་ཨ་རི་ཡན་གྱི་རིགས་རེད་བ། དེ་འདྲས་ཀྱི་ད་ཅིག་གཟུགས་སྟོབས་ཡག་པོ་མིག་དེ་ཚོ་སྔོན་པོ་དེ་འདྲས་ཀྱི་དེ་ཅིག་ག་སོག་རེད། ད་ཅིག་མི་གི་ནུས་པ་ཤུགས་ཆེན་པོ་དེ་འདྲས་ཅིག་སྐྱེ་ཆེད་དུ་ཨ་ནི་ཅིག་ག་སོག་རེད། དེ་འདྲས་ཀྱི་ཡུལ་སྐོར་སྤྲོ་འཆམ་པ་དེ་འདྲས་བུ་མོ་དེ་འདྲས་ལ་དྭགས་དུ་བ་ལ་ཨ་ནི་ཅིག་ག་སོག་རེད། ད་ལྟ་གི་ལ་དྭགས་ཀྱི་ཨ་ནི་བདག་གི་གྲོང་གསེབ་ལ་སླེབས་ཀྱི་ཡོད་རེད་ལབ་ནས་དེ་འདྲས་ཀྱི་གནས་ཚུལ་ཅིག་གོ་ཡ་ཡོད་རེད། ད་དེ་དངོས་གནས་ཡིན་མིན་མི་ཤེས་རོ། འོ་རྣམ་པ་ཚོ་ད་དེ་སྤྱིར་བཏང་ནས་ཅིག་ག་སོག་རེད། གནད་དོན་མང་པོ་ཅིག་ལ་ཡ་ཞིབ་འཇུག་བྱས་འདུག་དེ་ཡིན་པ་ནི་ལས་ད་ང་རང་ཅིག་ག་སོག་རེད། དེ་འདྲའི་སྒང་ལ་ཡ་ཞིབ་འཇུག་བྱེད་མཁན་ད་མཁས་དབང་དེ་འདྲས་མ་རེད། དེ་ཡིན་དུས་ཙམ་པ་སོ་སོ་གི་གནས་ཚུལ་ད་ཏིས་ཏིས་ཤེས་རྒྱུ་ཅིག་ཡོད་རེད་བ། དེ་དེ་ནས་མར་བཤད་རྒྱུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་དེ་རིང་གི་ཨ་ནི་ཅིག་ག་སོག་རེད། བརྙན་ཐུང་དེ་ངས་དེ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚེ་རིང་ཨ་ནི་ཐུགས་རྗེ་ཆེ།